འདུག་ཨ། རྒྱ་གར་ཆུ་སྙིང་རྗེ། རྒྱ་གར་ད་རེད་ད་ཡིན་ནའི་ཡོད་ཆོག་ཚོད་འདུག་མཉམ་དུ་འགྲོ་བས་ད་དེ་ལ་མ་ཅི་ད་མཉམ་ཆོས་རྒྱལ་ཡོང་ཨང་། བོད་རང་བཙན་ཐོབ་ན་ཨ་ནི་ཅམ་པེ་ལོག་ག་ཡོད་རེད། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨ་ནི་Welcome back to གེ་སར་ལྕམ་ལགས YouTube channel. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་གེ་སར་ལྕམ་ལགས་བདེ་པོ་བསྡད་ཀྱང་ཡིན། ཨ་ནི་དཔེ་སྐྱིད་པོ་འདུག་ཨ་ནི་ཚང་མ་ལ་དང་པོ་ཅིག་ནང་ཞུ་ཡ་ཡིན། ག་ཅི་ལབ་ན་དེ་ཟླ་བ་གཅིག་གི་ནང་ལོགས་ལ་ང་ལ་སབ་སི་ཀ་རའི་བར་1500་བྱས། ཨ་ནི་བིའུ་སི་དཔེ་ཡག་པོ་རེད་འདུག་ངའི་བརྙན་ཐུང་ཚང་མ་ནི། ཨ་ནི་མི་མང་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། མུ་མཐུད་ནས་ངེད་ཀྱི་བརྙན་ཐུང་འདི་གཟིགས་རོགས་གནང་། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་ད་ལྟ་ང་སབ་སི་ཀ་རའི་བར་1500་སླེབས་སོང་ཨ། ད་རིང་གི་བརྙན་ཐུང་འདི་བཟོས་ནས་ཡ་ཨ་ནི་ག་རེ་རེ་བ་ཡོད་ལབ་ན་ཡ། 2K་སླེབས་ཀྱི་རེ་བ་ཡོད་ལ་མགྱོགས་པོ། འདི་བརྙན་ཐུང་འདི་ལྟ་ནས་2K་ཆགས་ཀྱི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡོད་ལབ་ན་ཡ། སང་ཉིན་ངའི་གྲོགས་པོ་གི་བར་ཐི་ཌེ་རེད། ཨ་ནི་ཉི་མ་གཅིག་གཉིས་ལ་ང་ད་ལྟ་དེ་ཨིན་ཊྲོ་ཌག་ཤན་གྱི་པར་ཊི་དེ་བཟོས་ཡོད་ཉི་མ་གཅིག་གཉིས་ལ། ཨ་ནི་སང་ཉིན་ངའི་གྲོགས་པོ་གི་བར་ཐི་ཌེ་རེད། ངའི་གྲོགས་པོ་དེ་སུ་རེད་ལབ་ན་ཨ་ནི་ཨ་ནུ་རཱཇ་རེད་ར། ཨ་ནི་དགེ་ཨ་ནུ་རཱཇ་ལབ་ན་འགྲིག་གི་རེད། ག་ཅི་ལབ་ན་ཁོ་རང་ཆ་བཞག་ན་ཨ་ནི་ད་ལྟ་ཆ་ལ་ཨ་ནི་དགེ་ཨ་ནུ་རཱཇ་ལ་ད་ལྟ་ཆ་ལ་ཨ་ནི་TCV སུ་ཇཱ་གི་ཀམ་པུ་ཊར་གྱི་ལ་རེད། སི་ནི་ཡར་སེག་ཤན་ལ། ད་ལོ་ཁོ་ལོ་གཉིས་པ་འགྲོ་རེད་ར། ཨ་ནི་དགེ་ཨ་ནུ་རཱཇ་དང་ང་གྲོགས་པོ་དཔེ་འཆམ་པོ་ཡོད་ར། ཆུང་ཆུང་སྐབས་སུ་ནས་ང་ཚོ་TCV་མཉམ་དུ་རེད། TCV་གི་པྲོ་ཌག་རང་རེད་ཁོ་རང་། ཁོ་རང་གི་ནང་ག་བ་རེད་ལབ་ན་ཨ་ནི་མེག་ལོར་ལ་རེད། མེག་ལོར་ལ་ཁོ་རང་ནང་རེད། ཨ་ནི་ང་ཚོ་གཉིས་ཀ་གཉིས་མ་ཌེ་སི་ཀི་རེད། TCV ཨ་ཕ་TCV་སློབ་གྲྭ་ཡོད་ཙང་ང་ཚོ་གཉིས་ཀ་ཌེ་སི་ཀི་རེད་ར། ཨ་ནི་ཁོ་རང་སྔོན་མ་ནས་སློབ་སྦྱོང་ཡག་པོ་དཔེ་ཡོད་ར། དམིགས་བསལ་གྱི་སའེན་སི་དང་ཨ་ནི་ཊེག་ནོ་ལོ་ཇི་དང་དེ་འདྲའི་སྒང་ལ་དཔེ་མཁས་པ་ཡོད་ར། མཁས་པར་འགྲོ་རེད། མཁས་པ་འགྲོ་རེད། ད་ཆུང་ཆུང་སློབ་གྲྭ་སྐབས་སུ་ནས་མའིན་ཌི་དེ་དཔེ་ཤར་པོ་ཡོད་རེད། ཨིན་ཊེ་ལི་ཇེན་ཊི་ཡོད་རེད། དགེ་ཨ་ནུ་རཱཇ་གི་ཆ་བཞག་ན་ཡང་ཆུང་ཆུང་ནས་སློབ་གྲྭ་ག་ལབ་ན་ཡོངས་གླིང་སློབ་གྲྭ་རེད། ང་རང་འགྲོ་ཆ་བཞག་ན་ཨ་ནི་ཆུང་ཆུང་ནས་ཨ་ཕ་TCV་སློབ་གྲྭ་རེད། མོན་ཊེ་སོ་རི་ནེ་ཤན་གང་TCV་སློབ་གྲྭ་རེད། དེ་ནས་མར་འཛིན་གྲྭ་ལྔ་པ་ནས་དྲུག་པ་ལ་ཨ་ནི་དགེ་ཨ་ནུ་རཱཇ་ལ་མི་ཌལ་སི་ཀུལ་ལ་སླེབས་པས། ང་ཚོ་འཛིན་གྲྭ་གཅིག་པ་རེད། མཉམ་དུ་འཛིན་གྲྭ་གཅིག་པ་རང་ལ་ང་ཚོ་གཉིས་ཀ་ཌེ་སི་མེ་ཊི་རེད། ཨ་ནི་དེ་ནས་ཕྱིན་ནས་ང་ཚོ་འཛིན་གྲྭ་དྲུག་པ་ནས་ཕྱིན་ནས་ཨ་ནི་ང་ཚོ་གྲོགས་པོ་ཆགས་རེད་ར། ཨ་ནི་འཛིན་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། ང་ཚོ་འཛིན་གྲྭ་10་པ་བར་དུ་ཨ་ཕ་TCV་རང་ལ་བསྡད་རེད། དེ་ནས་མར་ང་ཚོ་སི་ཊི་རིམ་ཞིག་འདུག་ང་ཚོ་སའེན་སི་སི་ཊི་རིམ་རེད། དེ་ནས་མར་དགེ་ཨ་ནུ་རཱཇ་ལགས་ཀྱི་སི་ཊ་ཌི་འདི་ག་པར་བྱས་ལབ་ན་11་12་འདི་ཀེན་དྲི་ཡ་བི་དྱཱ་ལ་ཡ་སློབ་གྲྭ་ལ་བྱས་རེད། ང་རང་འདྲ་བོ་ཆ་བཞག་ན་DPS་སློབ་གྲྭ་ལ་བྱས་ཡིན་ར། དེ་ནས་མར་ཡང་ཀོ་ལེཇ་མཉམ་དུ་ཆགས་སོང་ཇོག་ཚོགས་དེ། སློབ་གྲྭ་ལོགས་ཀ་ལོགས་ཀ་བྱས་ཀོ་ལེཇ་བྱས་ས་ཆ་གཅིག་ལ་ཐུག་སོང་ར། ང་ཚོ་ཀོ་ལེཇ་ཨེ་བེ་ཆི་མེ་ཊི་ཆགས་སོང་ར། གཉིས་ཀ་གིས་ཨ་ནི་BSc་ཞིག་འདུག་ཨ་ནི་ཕི་ཟིག་སི་ཨོ་ནར་སི་ལ་ཐོན་ཡོད་རེད། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་ང་ཚོ་ལ་གྲོགས་པོ་དཔེ་མང་པོ་རེད་ཟེར་ལ། ཨ་ནི་མུ་མཐུད་ནས་ང་ཚོ་ཨ་ནི་སློབ་སྦྱོང་ཞིག་འདུག་མཉམ་དུ་སྦྱངས་རེད། ང་རང་འདྲ་ཆ་བཞག་ན་ཨ་ནི་2019་ནས་TCV་སློབ་གྲྭ་ནང་ཨ་ནི་དགེ་རྒན་བྱས་དང་བྱེད་བཞིན་པ་ཡིན། ད་ལྟ་ཡང་མ་འོངས་པ་ད་ལྟ་ཡང་ང་TCV་ཤོང་དང་ལ་ཨང་རྩིས་དགེ་རྒན་བྱས་དང་བྱེད་བཞིན་པ་ཡིན། ཨ་ནི་སང་ཉིན་དགེ་ཨ་ནུ་རཱཇ་གི་བར་ཐི་ཌེ་རེད། ཨ་ནི་ང་ཚོ་དགེ་ཨ་ནུ་རཱཇ་གི་བར་ཐི་ཌེ་ང་དང་ཨ་ནི་ར་ཇཏ་སར་གཉིས་ང་གཉིས་སང་ཉིན་ཨ་ནི་དགེ་ཨ་ནུ་རཱཇ་གི་བར་ཐི་ཌེ་དེ་སེ་ལི་བྷི་རེ་ཊི་བྱེད་ག་འགྲོ་བ་ཡིན་བིར་ལ། བྱས་ཙང་ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་མུ་མཐུད་ནས་ང་ཚོ་བི་ཌི་ཡོ་འདི་གཟིགས་རོགས་གནང་། ཨ་ནི་ད་རིང་གི་བརྙན་ཐུང་འདི་དཔེ་ཨིན་ཊེ་རེ་སི་ཊིང་ཚོར་ཡོད་རེད། ནམ་རྒྱུན་དང་མ་འདྲ་བ་རེད། ཨ་ནི་དཔེ་སྐྱིད་པོ་བྱུང་གི་རེད། དཔེ་སྤྲོ་པོ་བྱུང་གི་རེད། ཨ་ནི་རྣམ་པ་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཟིང་ཆ་དང་པོ་ཨ་ནི་སང་ཉིན་ང་ཚོ་གི་བི་ཌི་ཡོ་ཤུ་ཊིང་བྱེད་རྒྱུ་རེད། ཨ་ནི་ཆ་ཚང་སང་ཉིན་ནས་འདི་བྱས་ཡིན་པ། ད་ལྟ་ཕྱི་པོ་ཆགས་ཙང་ད་རིང་ད་ལྟ་ཆུ་ཚོད་འགྲོ་བ་ཡིན་ན་11་དང་ཕྱེད་ཀ་ཙམ་འགྲོ་འདུག་ར། ཨ་ནི་སང་ཉིན་སློབ་གྲྭ་ལ་འགྲོ་དགོས་ར། འཛིན་གྲྭ་དེ་འདྲ་ཡོད་ར། སང་ཉིན་ཨ་ནི་ཨཕ་ཊར་ཀི་ལཱས་ ཨ་ནི་རྒན་ཨ་ནུ་རཱཇ་གི་བར་ཐ་ཌེ་དེ་ང་ཚོ་ཨ་ནི་བིར་གྱི་བིར་སའིཌ་ལ་ཨ་ནི་མཌ་ཀེ་ཧྥེ་ཡོད་རེད། མཌ་ཀེ་ཧྥེ་དེ་མིང་ག་རེ་ལབ་ན་མང་ཀི་མཌ་ཀེ་ཧྥེ་རེད། ཨ་ནི་མང་ཀི་མཌ་ཀེ་ཧྥེ་དང་ང་ཚོ་གྲོགས་པོ་གི་བར་ཐ་ཌེ་དེ་སེ་ལི་བྷི་རེཊ་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཕྱི་པོ་ཆགས་སོང་། ད་ཏིས་ནས་ཉལ་ར། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་བི་ཌི་ཡོ་དེ་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ལོ་ལ་ཞོགས་པ་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ང་ད་ལྟ་ཏིས་སྐར་མ་15་སྔོན་ལ་ལངས་ཚར་ཟིན་པ། ཨ་ནི་ང་ད་སོ་བཀྲུས་ཨ་ནི་གདོང་བཀྲུས། ད་ད་ལྟ་དེ་ཞོགས་ཇ་ཁ་ལག་བཟོས་བསྡད་ཡོད། ཨ་ནི་ད་རིང་གི་ཁ་ལག་ག་རེ་བཟོས་ཡོད་ལབ་ན་ཡ། ཨ་ནི་བག་ལེབ་དང་ཨ་ནི་ད་ཀུ་ཀར་ནང་ལོགས་ལ་ག་རེ་ཅ་ན་ནག་པོ་དེ་སི་ཊི་རྒྱག་ནས་བཞག་ཡིན་ར། ཨ་ནི་ད་ང་དེ་ག་རེ་ཨ་ཊ་བརྫིས་བསྡད་ཡོད་ད་ལྟ། ཨ་ནི་ད་རིང་གི་ད་རིང་ཞོགས་ཀས་དེ་བྷི་རེག་ཕ་སི་ཊི་དེ་བཟོས་ཁ་ལག་བཟས། ཨ་ནི་དེ་ནས་མར་ཁ་ལག་ཟ་ས་ནས་ཨ་ནི་ང་ཚོ་སློབ་གྲྭ་ལ་འགྲོ་ཡ་ཡིན་ར། ཨ་ནི་ད་རིང་ཉིན་ག་ཚོད་ལབ་ན་ཨ་ནི་ད་རིང་ཌེ་ཝན་རེད། ཨ་ནི་ང་ད་རིང་ཚོགས་ཐེངས་བདུན་ནང་ལ་ཚོགས་ཐེངས་དྲུག་ཡོད་ར་སློབ་གྲྭ་ལ། ཨ་ནི་སློབ་གྲྭ་གྲོལ་ཚར་ནས་ཨ་ནི་ད་རིང་རྒན་ཨ་ནུ་རཱཇ་གི་ཨ་ནི་བར་ཐ་ཌེ་དེ་སེ་ལི་བྷི་རེཊ་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་དེ་ཨ་ཊ་བརྫིས་དུས་ཨ་ཊ་དེ་ཏིས་ཅིག་མཉེད། ཨ་ནི་དེ་ནས་མར་གཟུགས་པོ་ཞིག་བཀྲུས། གཟུགས་པོ་བཀྲུས་ཚར་ནས་བག་ལེབ་ཞིག་རྒྱག་ཨ་ནི་དེ་བྷི་རེག་ཕ་སི་ཨ་ནི་སློབ་གྲྭ་ལ་འགྲོ་ཡ་ཡིན། ཨ་ནི་ཏིས་ནས་ངས་སྟོན་དགོས། ཨ་ཊ་བརྫིས་ཚར་ཡིན་པ་དེ་སྐར་མ་10-15་རིང་ག་ལ་མཉེད་ནས་བཞག་ཡིན། ཨ་ནི་དེ་ཤུ་པ་ར་ལ་ང་གཟུགས་པོ་ཞིག་བཀྲུས། གཟུགས་པོ་བཀྲུས་ཚར་ཚུར་སླེབས་ནས་ཨ་ནི་ཅ་ན་དེ་ལ་ཏར་ཀ་རྒྱག་ཨ་ནི་བག་ལེབ་ཨ་ནི་ཇ་བཟོས། ཨ་ནི་བྷི་རེག་ཕ་སི་ཊི་ཟ་ནས་སློབ་གྲྭ་ལ་འགྲོ་ཡིན། སོ། སི་ལོ་ཕི་ལེམ་སྒང་ལ་བཞག་ནས་ཨ་ནི་ད་བག་ལེབ་བཟོ་ཡ་ཡིན། བག་ལེབ་བཟོ་ཡ་ཡིན་ཞུ་ལ། ཨོ་ཕའི་ནལ་ལི་ད་ང་རང་དེ་སློབ་གྲྭ་ལ་འགྲོ་ཡ་ལ་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་ང་རང་དུག་ལོག་དེ་གྱོན་ཚར་ཡིན་ལ་དུག་ལོག་དེ་གྱོན་ཡོད། ཨ་ནི་ད་རིང་ཉིན་དང་པོ་རེད། ཌེ་ཝན་རེད། ང་ལ་ཚོགས་ཐེངས་ད་རིང་དྲུག་ཡོད། ཚོགས་ཐེངས་བདུན་ནང་ལ་དྲུག་ཡོད། ཨ་ནི་ད་རིང་གི་ཤེ་ཌིའུལ་དེ་ཏིས་ཊའིཊ་ཚོགས་ཡོད་རེད། ཨ་ནི་དེའི་མཇུག་ལ་སློབ་གྲྭ་ནས་སླེབས་ཚར་ད་ཨ་ནི་ད་རིང་རྒན་ཨ་ནུ་རཱཇ་གི་ཨ་ནི་སྐྱེས་སྐར་གྱི་ཉིན་མོ་རེད། བར་ཐ་ཌེ་རེད། བྱས་ཙང་ང་ཚོ་ཨ་ནི་རྒན་ཨ་ནུ་རཱཇ་གི་བར་ཐ་ཌེ་དེ་སེ་ལི་བྷི་རེ་ཤན་བྱེད་ག་འགྲོ་ཡིན་བིར་ལ། ཨ་ནི་ལགས་སོ། ཨ་ནི་ང་ད་ལྟ་དེ་སློབ་གྲྭ་ལ་འགྲོ་འགྲོ་བྱེད་ཡོད། ཨ་ནི་བི་ཌི་ཡོ་དེ་མུ་མཐུད་ནས་སྟོན་སྟོན་གྱི་བྱའོ། སློབ་གྲྭ་ལ་སློབ་གྲྭ་གི་ཨ་ནི་ཤེ་ཌིའུལ་ག་རེ་ག་རེ་ཡིན་པ་དེ་དེ་ང་ཏིས་སྟོན་གྱི་སྟོན་གྱི་བྱའོ། ལགས་སོ། ད་ང་སི་ཊེཕ་རུམ་ལ་འབྱོར་སོང་། ཨ་ནི་ཏིས་ནས་མོར་ནིང་ཨེ་སེམ་བྷི་ལི་རེད། ཨ་ནི་མོར་ནིང་ཨེ་སེམ་བྷི་ལི་ལ་འགྲོ་ཡིན། And then 4x squared, what is the value? 4x squared. རྒན་ས་ཆེན་གྱི་ཡུ་ཊུབ་སབ་སི་ཀ་རའི་བར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་in today's mood ལ་ང་ཚོ་ག་ཅིག་ལབ་ན་ང་ནམ་རྒྱུན་ཞུ་གི་ཡོད་ལབ་ང་དང་། ད་སྡོང་པོ་ནམ་རྒྱུན་ཅིག་བཞག་ར། སྡོང་པོ་ནམ་རྒྱུན་དེ་གི་ང་ཚོ་སོ་སོ་གཅིག་པོ་མ་ཡིན་པ་ང་ཚོ་ཁྱེད་ཀྱི་ཡོད་ཀྱི་ཁོང་ཚོ་ཡང་ཁྱེད་ཤུགས་ཆེན་པོ་བཟོས། ད་ང་ཡིན་ན་ནམ་རྒྱུན་ཧེ་པི་མུཌ་བྱེད་ཡ་རེད་མ་རེད། ཨ་ནི་ཧེ་པི་མུཌ་དེ་གི་སོ་སོའི་ཁྱེའུ་དེ་མི་གཞན་དེ་ཁྱེའུ་ཆགས། ད་ནམ་རྒྱུན་འདི་ཚོ་ཡིན་ན་ཡང་ཚང་མ་གལ་ཆེན་པོ་ཆགས་པར་དང་། སྟོན་གི་ཚུལ་གཏོང་དགོས། རེད་མ་རེད། ད་དེ་ཏིང་ཚེ་བེག་གྲའུན་ཌ་ལ་ང་གཞས་གཉིས་བརྗོད། ཨ་ནི་གཞས་གཉིས་ཀྱི་མིང་དེ་ཚོ་ཧ་གོ་གི་ཡོད་ན་ཨ་ནི་སྐུ་མཁྱེན་ཀོ་མེན་ཊི་སེག་ཤན་དེ་ནང་ནས་ཁོང་ཚོ་དེ་གཞས་དེ་མིང་བྲིས་རོགས་བྱ། ཨ་ནི་གཞས་དང་པོ་དང་པོ་དེ་འགྲོ་དེ་དང་། ད་གཞས་གཉིས་པ་དེ་དེ་འདྲ་འགྲོ་བཞིན་ཡོད། ཨ་ནི་ཀོ་མེན་ཊི་སེག་ཤན་ནང་མིང་དེ་ཚོ་བྲིས་རོགས་བྱ། ལྟ་བ་སུ་ཤེས་ཀྱི་ཡོད་ཤེས་ལྟ་བ་དེ་རིང་ང་ཚོ། ཨོ་ཁེ། ཨོ་ད་དེ་རྒན་ཨ་ནུ་རཱཇ་ས་ལ་ཐུག་ག་འགྲོ་ཡོད་ད་ལྟ་བིར་ལ། ཨ་ནི་སློབ་གྲྭ་གྲོལ་ས་ནས་ད་ལྟ་དེ་རྒན་ཨ་ནུ་རཱཇ་ཐུག་ག་འགྲོ་ཡིན། ད་ཧ་གོ་མ་སོང་ཨ་ནུ་རཱཇ་ག་ཐུག་ཡོད་མེད་ར། ཨ་ནི་དེ་རྒན་ར་ཇད་ཀྱི་མོ་ཊ་དེ་རི་ཝར་སི་བྱས་བསྡད་ཤག་ཨ་ནི་ད་རྒན་ར་ཇད་ཀྱི་མོ་ཊ་ནང་འགྲོ་ཡིན་ལགས་སོ། ང་ཡིན་ན་སླེབས་ཚར་ཡིན། ང་སླེབས་ཚར་ཡིན། ད་ནི་ཕར་ཕྱིན་ནས། ཨོ་ཁོ་ཁོ་དེ། ཙི་ལས་ཆང་ཐང་ལ་ཐམ་པ་ཅིག་མཐོང་སོང་། ཅི་དེ་ཡིན་གྱི་རེད། ཨོ་ད་ང་ཚོ་དེ་འགྲོ་དུས་ཨ་ནི་ཕའི་ནལ་ལི་ང་ཚོ་མང་ཀི་མཊ་ཀེ་ཧྥེ་གི་འགྲམ་ལ་ཨ་ནི་ཟམ་པ་ཅིག་སླེབས་སོང་། ཨ་ནི་དེ་ལ་ང་ཚོ་གྷྱ་ནུ་རཱཇ་ཕལ་ཆེར་སླེབས་ཡོད་ན་མེད་ན་ང་ཐེ་ཚོམ་ཡིན། སླེབས་ཚར་ཡིན་ས་རེད་ཕལ་ཆེར། ཨོ་དེ་གྷྱ་ནུ་རཱཇ་སླེབས་ཚར་ཤག་དེ་གྷྱ་ནུ་རཱཇ་སླེབས་ཚར་ཤག་ཁྱེད་ས་ཆ་ལ་ད་གེ་ར་ཅིག་པ་ཏོ། དེ་ཁྱེད་ས་ཆ་ལ་དེ། དེ་གྷྱ་ནུ་རཱཇ་སླེབས་ཤག་ཨང་ཀི་ར་ས་ཆ་དེའོ། ཨོ་གྷྱ་ནུ་རཱཇ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ནི། དེ་འོན་པའི་གེ་ལ། དེ་དེ་གེ། सबको नमस्ते། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྐུ་ཁམས་བཟང་ཞུ་ཡ་ཡིན། བའི་གེ་ས་ཆ་ལ། Good to be back on your channel. ནི་དེའོ། ཨོ་དེའོ་དེ་ག་ཡིན། གེ་ལ་གེ་ལ་སྟོང་ད་གེ་ལ་ག་འདྲ་ཡིན། ཨ་འགྲིག་ད། ཨོ་གནམ་གཤིས་ཡག་པོ་ད། དེ་ད། ཨོ་ད་རིང་གནམ་གཤིས་ཡག་པོ་འདུག་གེ་ལ། དེ་གང་ལ་ཟླ་བ་ཡོད་དོ། ད་ཉི་མ་གཉིས་ད་ཆར་པ་ཡོད་སྟོན་ཟེར། ད་རིང་གནམ་གཤིས་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་བྱས་ཙང་། མེད་པོ་ཤར་དང་། ཨ་ནི། Thank you for coming. ཨོ་ད་རིང་གྷྱ་ནུ་རཱཇ་ལ་ཅིག་ཨ་ནི་སྐྱེས་སྐར་ཉིན་མོ་རེད། ཨ་ནི་གྷྱ་ནུ་རཱཇ་ལ་ཨ་ནི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི། Thank you so much. Thank you so much. आप जियो हज़ारों साल ལབ་ཤག हज़ारों साल རྗེས་མ། མང་དྲགས། མང་དྲགས་རེད་ལ། དོ་ཡིན་མང་དྲགས་རེད། 20%། ཨོ་ཨ་ནི། ཨ་ནི་ད་ས་ཆེན་ད་ཅིག་ལབ་ཡ་ང་རང་ཡུ་ཊུབ་ཆེ་ནལ་ལྟ་ག་ཕྱིན་པ། ལའང་། ཀྱི་མ་ནས་ཡ་དྲི་བ་མང་པོ་འདུག་སབ་སི་ཀ་རའི་བར་ཁ་ཚོ་ཞིག་ལའང་། ད་ང་དྲི་བ་ཁ་ཤས་ཤིག་རང་ཁྱོད། ཨ་ལེ། ནས་སོ་སོའི་ངོས་ནས་ལན་རྒྱག་ཐུབ་ཆོག་ཨོ་ཁེ། ལགས་སོ། ཡ་ད་ང་ཚོ་དྲི་བ་དང་པོ་ཞིག་ད། དྲི་བ་དང་པོ་དེར་དོ། བསྐུར་ངེས་དེ། ཝ་མོ་721། ཨོ་ཁེ། མོ་ཨ་རི་ལ་ཝ། You didn't tell why your parents sent you to Tibetan school. It's a big step. ད་དེ་གོ་ལ་ཅིག་ལན་འགྲོ་ཞུ་ན། ཨོ་དང་པོ་དེ་ལ་ཨ་ནི་དྲི་བ་དེ་བཏང་བ་དེ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་དྲི་བ་དེ་ལ་ལན་ག་རེ་ལབ་ན་ངའི་ཕ་མ་གིས་ང་ལ་ཨ་ནི་བོད་པ་སློབ་གྲྭ་ལ་ག་ཞིག་ནས་བཏང་ལབ་ན་རྒྱུ་མཚན་དེ་ག་རེ་ལབ་ན་ཡང་། དང་པོ་དེ་ལ་ངའི་པཱ་ལགས་དེ་ང་ཚོ་ཆུང་ཆུང་སྐབས་སུ་ངའི་པཱ་ལགས་ཨ་ནི་TCVསློབ་གྲྭ་ལ་ཡོད་ཨ་ནི་ཁྲལ་དང་འདྲེ་སབ་ལའི་བྱེད་མཁན་རེད་ཨ་པ་TCVལ། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན་ངའི་སྤོ་བོ་གཉིས་མ་དང་པོ་ངའི་སྤོ་བོ་ཨར་མི་རེད། དེ་ཅིག་ལ་དམག་མི་ལ་ཡོད་རེད། དམག་མི་རི་ཊ་ཡར་ཆགས་ཚར་ནས་ཨ་ནི་ངའི་སྤོ་བོ་ཨ་ནི་མེག་ལོར་གྷན་ཇི་གི་བེང་ལ་ལས་ཀ་བྱེད་དགོས་རེད། ཨ་ནི་མེག་ལོར་བེང་ལ་ལས་ཀ་བྱེད་ཙམ་པ་ཨ་ནི་TCVགི་ཨ་ནི་པྲེ་སི་ཌེན་ཊི་དང་ཌའི་རེག་ཊར་དེ་ཚོ་ངོ་ཤེས་དགོས་རེད། ཨ་ནི་ང་ཚོ་ནང་གི་འགྲམ་ལ་ཨ་ནི་TCVལ་TCVདེ་ཨ་ནི་ག་རེ་ཕེ་སི་ལི་ཊི་ཡག་པོ་རེད་ཤག་ར་འོན་ཙམ་པ། ཕེ་སི་ལི་ཊི་དང་མཐུན་རྐྱེན་དང་ག་རེ་ཡིན་ནའི་དཔེ་ཡག་པོ་འདུག་ར་ཟེར་ར་ངའི་སྤོ་བོ་དང་པཱ་ལགས་གཉིས་ཀ་གིས། བྱས་ཙང་ཨ་ནི་ངའི་སྤོ་བོ་ལ་ཨ་ནི་རྒན་ལགས་དེ་ཚོ་གིས་ངོ་ཤེས་དགོས་རེད། ཨ་ནི་རྒན་ལགས་དེ་ཚོ་གིས་ངའི་སྤོ་བོ་ལ་རི་ཀོ་མེན་ཌི་བྱས་ཏེ། བྱས་ཙང་ཨ་ནི་ང་ཚོ་ཨ་ནི་TCVསློབ་གྲྭ་ལ་བཅུག་ཡ་ང་གཅིག་པུ་མ་རེད་ད། ང་བྱས་ཨ་ནི་ང་སྤུན་ཀྱག་ཆུང་བ་བྱས་ཨ་ནི་ང་རང་སྤུན་ཀྱག་རྒན་པ་ང་ཚོ་གསུམ་ཀ་TCVསློབ་གྲྭ་རེད། ཨ་ནི་གྷྱ་ནུ་རཱཇ་ལ་TCVསློབ་གྲྭ་རེད་དོ། ཨ་ནི་གྷྱ་ནུ་རཱཇ་ལ་འདི་གང་ལ་ཀོ་མེན་ཊི་བྱེད། གྷྱ་ནུ་རཱཇ་ལ་TCVསློབ་གྲྭ་ག་ཅི་ནས་བཙུགས་ཡིན་ན། ད་རི་ཛན་ག་ལ་བ་དེ་ངའི་པཱ་ལགས་ཡིན་ན་ཡང་ཡིན་ན་ཧོ་ཊེལ་ཊི་བེཊ་ལ་རྒྱ་གར་ཤོར་དང་ང་སི་ཊཱཕ་ཡིན། ཨ་ལེ་ཧོ་ཊེལ་ཊི་བེཊ་ལ། ཨོ་ཧོ་ཊེལ་ཊི་བེཊ་ལ་ལ་ཧོ་ཊེལ་ཊི་བེཊ་ད་ངའི་པཱ་ལགས་རོགས་པ་ཆེན་པོ་ཞིག་ཕེབས་འོང་དེ་ངས་ཁོ་ཚོས་ལོ་དང་དུ་མི་རིགས་བཏང་ཐུབ་ན་དེང་གི་ཚང་ཡག་རེད་རེད་ཡིན་མེད། ནང་ནས་ཧབ་ཏུ་བཏང་། ཡོང་ནས་ཀྱི་འགྲམ་དེ་ལ་ཡང་། ཨོ་ཡོང་ནས་སློབ་གྲྭ་ད་འགྲམ་ལ་ཡོད་མེག་ལོར་ནས། ཨོ་ང་ཚོ་གཅིག་པ་ཡིན་པ་ན་དེ་ནས་ཨ་པ་TCVཡང་ན་སྐར་མ་50་ཙམ་ཞིག་འགོར་གྱི་མ་རེད། ཨ་སྐར་མ་ཡིན་ལ་སྟོབས་ཁྱེད་ཀན་སར་རིང་པོ་ཞིག་མ་ཕབ་དགོས་རེད་ད་རང་ཡིན་ན་འགྲམ་དེ་རེད། ཨོ་ཨ་ནི་ཕེ་སི་ལི་ཊི་ཡག་པོ་དང་དངོས་གནས་ཧང་སང་ཡག་དཔེ་ཡག་པོ་དང་TCVསློབ་གྲྭ་ལ་ར། ཡོང་ནས་འགྲོ་རེད་དེ་ནས་སྔོན་སློབ་གྲྭ་འགྲོ་ཡིན་ནི་དེ་ནས་སུམ་ཅུ་པ་ཟིན་ཡིན་པ། ཨོ་ཟིན་གྲྭ་གྲུབ་པ་ལ་ཡང་ང་ཚོ་གཉིས་རེད་སོང་ནས། ཨོ་6Bགཅིག་པ་རེད་ར། 6Bབྱས། ཨོ་དྲི་བ་གཉིས་པ། ལགས་སོ་ཐུགས་རྗེ་གནང་། How can you speak Tibetan so well? ད་དྲི་བ་འདི་ཏོ་ནི་ལས་ད་དྲི་བ་དེ་འདྲས་ད་ལན་རྒྱག་ཁོ་ར་ག་འདྲ་སྐྱོ་བ་ན་ཅིག་ཨོ། ག་ཅི་ལབ་ན་དྲི་བ་དང་པོ་ལ་ང་ཚོ་ག་རེ་ལན་འདི་ག་ལ་ག་ཚོད་ཨོ་ད་ཇིན་ཇར་ག་ཇིན་ཇར་ལེ་མོན་ཊི་ཡ་ལས་སོ། Cheers ས་ཆེན་ལགས། ག་ཚོད་རེད། ཨ་ནི་ད་ཧིན་དུ་ལེ་ག་རེ་འདི་ག་རེ། དྲི་བ་འདི་ག་ཅི་ལན་འདི་ཡོད། ད་ལྟ་དྲི་བ་དང་པོ་དེ་ལ་རྒྱག་ཡིན་བསམ་སི་ར། ད་བོད་སྐད་འདི་ ག་འདྲས་ཤེས་ཀྱི་ཡོད་ལབ་ན་ཆུང་ཆུང་ནས་དམར་འབྱར་ཡོད་དུས་ཙམ་པ་ནས་ལོ་3་ཡོད་དུས་ཙམ་པ་ནས། འོ་དེ་བོད་སྐད་དེ་ད་དྲག་པོ་རེད་ད། དེ་འདྲ་ག་ཚོད་ཁག་པོ་ད། ཆུང་ཆུང་ནས་ད་ཀ་ཁ་ག་ང་སྦྱངས་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་བེད་ཁོ་ར་TCV་གི་པི་ཡོར་པོ་རོ་ཌག་རང་རེད། དམར་འབྱར་ཡོད་དུས་ཙམ་པ་ནས་ཁང་པ་དགོས་ཀྱི་ཡོད་རེད། ཨ་ཕ་TCV་ལ་ཁང་པ་དགོས་ཀྱི་གི་སི་ཊུ་ཌེན་ཊི་རེད། ཨ་ནི་བོད་སྐད་དེ་སྒྲ་དག་པོ་དང་ཨ་ནི་གཙང་མ་གཙང་མ་གཙང་མ་གཙང་རྐྱང་ཤེས་མཁན་ཡིན་པ་ར། མ་རེད་པས། གལ་སྲིད་དེ་རང་ལ་ད་གལ་སྲིད་བྷི་ལའིན་ཌི་ཌེཊ་ལ་བཏང་ད་བྷི་ལའིན་ཌི་ཌེཊ་བོད་པའི་ནང་དུ། ག་རེ་ཅིག་ལ་བཏང་རེད། བྷི་ལའིན་ཌི་ཌེཊ། ཨ་ལེ། ཨོ། མིག་ན་དེ་ད་ཅི་གར། ཨོ་ཧོ། མ་ཏི་ཅི་གར། རུམ་ཅིག་ན་ཨོ། ད་དེ་ནི་བོད་པའི་བུ་མོ་ཞིག་དེར་ད་མོ་ད་ད་ག་རང་ཧང་སང་གི་རང་། རེད། ཧང་སང་ཡིན་པ། བོད་པའི་ཤེས་ཚད་རྩིས་རང་། རེད་རེད་ཡིན་པ། ཨོ་དེར་ད་ཚོ་བཞིན། ཨེ་ཟོ་ཅ་ལ་ཁྱེད་ཚོ་ལད་མོ་ག་ནས་དྲན། དྲི་བ་དཔེ་ཡག་པོ་བཏང་ཤག་ར། ཨ་མ་དྲི་བ་དེ་དཔེ་ཡག་པོ་བཏང་ང་ཚོ་དེ་ལན་ལེན་ལུགས་དཔེ་ཡོད། འདི་གཏོང་གོ་ད། ཨིན་སི་ཊོལ་བྱེད་གཅིག་པུ་ཞིག་ཨིན་སི་ཊོལ་བྱེད་རང་། སྨོན་ལམ་སྨོན་ལམ་ཨིན་སི་ཊོལ་བྱེད། ཀམ་པུ་ཊར་ནང་སྨོན་ལམ་ཨིན་སི་ཊོལ་བྱེད་ཡང་། ལའོ། འོ་འདི་ནས་ཤེས། སྨོན་ལམ་ཨིན་སི་ཊོལ་བྱེད་ན་ང་ཚོ་ཤེས་ཀྱི་རེད། ཡིན་པ་རེད། ཨོ་ང་དེང་སང་འདི་སྦྱང་འདོད་ད་ག་རེ། ང་བོད་ཡིག་གི་གྷི་ར་མར་བྱས་ཨ་ནི་བོད་ཡིག་གི་ཊའི་པིང་དེ་ཚོ་སྦྱང་འདོད་ཡོད། ག་རེ་ལབ་ན་ཡང་། ད་བོད་སྐད་ད་ང་ཚོ་ག་རེ་བོད་སྐད་ད་རྒྱག་བསྡད་དགོས་ར་ད་པྲེག་ཊི་ཀ་ལི། ད་ལོ་ད་ཀོ་ལེཇ་མིན་སི་ད་འཛིན་གྲྭ་10་པ་མཇུག་ལ་ཡང་ང་ཚོ་དབྱིན་ཇི་སློབ་གྲྭ་འགྲོ་རེད། དེ་ནས་མར་ཀོ་ལེཇ་འགྲོ་རེད། དེ་ནས་མར་མཱ་སི་ཊར་སི་འགྲོ་རེད། དེ་ནས་མར་B.Ed་བྱས་རེད། ཨ་ནི་ད་མི་བྲིས་ཡས་ལ་ཏོག་ཙམ་མེད་པ། ཏོག་ཙམ་དྲན་པ་ཏོག་ཙམ་དྲན་པ་བརྗེད་ཤག་ལ་བྲིས་ཡས་དེ། ཀློག་ཡས་ད་ང་རང་ཁྲག་ཁྲག་ཡོད། ཨ་ནི་བཤད་ཡས་དེ་ང་རང་ཁྲག་ཁྲག་ཡོད་ར། ཨ་ནི་བྲིས་ཡས་དེ་ཚོ་ཏོག་ཙམ་དྲན་པ་བརྗེད་འདུག་ར། ཨ་ནི་ད་ལྟ་དེང་སང་ང་ཨ་ནི་ང་རང་ཚོ་སློབ་གྲྭ་ལ་ཨ་ནི་བོད་ཡིག་དགེ་ལགས་དགེ་ལགས་བསམ་ལ་ཞིག་ཡོད་རེད། ཚོགས་སྡེ་སྟོང་པ་ལ་དགེ་ལགས་ས་ལ་ཨ་ནི་ང་བོད་ཡིག་གི་བེ་སིག་དེ་ཚོ་སྦྱང་གི་ཡོད། ཨ་ནི་ད་ལྟ་ང་བོད་ཡིག་གི་སྨོན་ལམ་ཊའི་པིང་དེ་ཡོད། སྨོན་ལམ་ཞིག་འོ་འདི་ཌའུན་ལོཌ་བྱས་ཙང་ང་རང་ལེབ་ཊོབ་ལ། ད་ང་རང་ད་ལྟ་བོད་ཡིག་གི་ཊའི་པིང་དེ་སྦྱང་དང་སྦྱང་བཞིན་པ་ག་ལ་ཡིན། པྲོ་སེ་སི་སྒང་ལ་ཡོད་ད་ལྟ། ད་དྲི་བ་ནེག་སི་ཊི་དེ་ད་བསོད་ནམས་WZ8GY། ག་རེ་བྱ་དྲི་བ་དེ། Please share some funny incident that you encounter in a bus and classroom. Tibetan people thinking you being རྒྱ་གར། ཨ་མ་དྲི་བ། རྒྱ་གར་དྲི་བ། རྒྱ་གར་ད་རེད་ད་ཡིན་ནའི་ཡོད་ཆོག་ཚོད་དུ། ང་རང་ར་བོད་པ་མཉམ་དུ་དུས་ཚོད་མང་པོ་སི་པེན་བྱེད་ར། ཨོ། མཚམས་མཚམས་མི་གཞན་པ་ལ་ཤོར་གྱི་འདུག་རྒྱ་གར་དེ་ཚོ་ལ་ར་ང་རང་ར་སུ་བོད་པ་འགྲོ་རྩོད་རེས་བྱེད་བ་བོད་པ་མཉམ་དུ་བསྡད་ར་ཤི་རྒྱ་ཡོད་ཆོག་ཚོད། ཨོ་དྲི་བ་དཔེ་ཡག་པོ་བཏང་ཤག་ཨོ་ཨིན་སི་ཌེན་ཊི་གཉིས་ཀ་བྱུང་སོང་ད་ང་མཉམ་དུ། ཨིན་སི་ཌེན་ཊི་དང་པོ་དེ་ག་དུས་བྱུང་སོང་ལབ་དགོས། ང་འཛིན་གྲྭ་11་12་སྐབས་སུ་ད་རྡ་རམ་ས་ལ་ཁོ་ཕར་རྡ་རམ་ས་ལ་སྦྱང་ག་འགྲོ་དགོས་ར་11་12་དེ་དབྱིན་ཇི་སློབ་གྲྭ་ལ། ཨ་ནི་ནང་ནས་ཨབ་ཌའུན་བྱེད་ཡོད་ར། ཨ་ནི་འོན་ཙམ་པ་རྡ་རམ་ས་ལ་བྷས་སི་ཊེན་ནས་བྷས་ལེན་ཡོད་ར། ང་ད་བྷས་སི་ཊེན་ནས་ལེན་ཡོད་ར་བྷས་དེ། ཨ་ནི་རྡ་རམ་ཤོད་ཀྱི་ཨ་ནི་མར་ཀེཊ་ལ་ཡ་ཨ་ནི་བོད་པ་ད་བོད་པ་ཨ་ཅག་གཉིས་གསུམ་ཞིག་ཕེབས་ར། ཨ་ནི་ག་རེ་ལབ་སོང་ལབ་ན་ཡང་ད་བྷས་སིཊ་མང་ཆེ་ཕུལ་རེད་ར། ཨ་ནི་སྙིང་རྗེ་ཨ་ཅག་ཡིན་ཚོ་དཀའ་ལས་ཁག་ཡིན་ས་ར། ཨ་ནི་ཨ་ཅག་ཡིན་ཚོ་མུག་ཤི་དྲངས་བསྡད་ཤག་ག་རེ་རྒྱ་གར་དེ་ཚོ་ད་ག་ག་བྲིས་ར་མ་སིཊ་ག་ག་བྲིས་རེད། ཡོང་གི་ར་སིཊ་མ་ར་མ་གཅིག་ལས་གཅིག་ཁང་པ་ཚ་བ་འདྲ་ཡོད་རེད་ལབ། ཨ་ནི་ང་མདུན་སིཊ་དེ་ལ་བསྡད་ཡོད། ང་ཨམ་ཅོག་ནང་ལོགས་ལ་འགྲོ་མ་ཚར་ཡོད། རྒྱ་གར་ལ་ར་ནི་ཨ་མ་ད་ཨ་ཅག་དེ་བསམ་བློ་ག་འདྲ་བཏང་གི་རེད། དང་པོ་ང་སྐད་ཆ་ཉན་དེ་ག་རེ་ག་རེ་ལབ་ཡོད་མེད། ཨ་ནི་རྒྱ་གར་ཡིན་ཚོ་མ་རབས་པའི་ཚོ་ཡོད་རེད། ཨ་ནི་ཨ་ཅག་ཅིག་གིས་འདི་ལབ་བསྡད་ཤག་ཟུར་ལ་ཨ་རེ་ག་རེ་ཅོ་ཅོ་ཞིག་འདུག་ར། རྒྱ་གར་གྱི་ཅོ་ཅོ་ཞིག་འདུག་ར། ཨ་ནི་ལབ་ཤག་ཨ་ཅག་དེ་ཡིན་ལབ་ཤག་ཕ་ཡི་གི་རྒྱ་གར་གྱི་སིབ་ཏི་དྲི་མ་ཁ་ཡོད་དུ་འགྲོ་ལབ་ཤག་སྙིང་རྗེ་ཨ་མ་འཇོག་ཚར་ལ། ང་སྐད་ཆ་གང་ཚ་ཉན་དེ་ར། ང་རང་ར་གི་མུ་ཤོད་དེ་ར་ཏིས་ནས་ཨ་ནི་ང་རང་འདི་ལབ་ཡིན། ཨ་ཅག་ལགས་བཀྲ་ཤིས་བདེ་ལེགས་ལབ་ཡིན་པ། ཨ་ནི་ཨ་ཅག་ལགས་རྒྱ་གར་ཚང་མ་གཅིག་པ་མ་རེད་ལབ་ཡིན་པ། ཨ་ཅག་ལགས་ཨ་ནི་གལ་ཡོད་མ་རེད་ང་ལངས་དགོས་ལབ་ཡིན་པ། ཨ་ཅག་ཁྱོད་རང་ངའི་བསྡད་ས་ལ་བསྡད་ལབ་ཡིན་པ། ཨ་ནི་ཟུར་ལ་ཨ་ཅག་གཉིས་གསུམ་ཡོད་རྒྱུ་ཞིག་འདུག་ཨ་ནི་ལབ་ཨ་མ་ལབ་སྐད། Oh my God ལབ། དེ་ཁོ་མ་ཁོ་བོད་སྐད་ཤེས་ཀྱི་འདུག་ལབ་ཟེར་ར། ཨོ་དགོངས་དག་ལབ་ད་ང་ཚོ་གང་བྱུང་མང་བྱུང་ལབ་ཡ་མི་འདུག་ལབ་ས། ག་དུས་ཡིན་ནའི་ད་ཁོང་ཚོ་ལ་བསླབ་བྱ་འགྲོ་ར་རོ་མི་འདུག་ད་ག་དུས་ཡིན་ནའི་ང་ཚོ་བོད་སྐད་ནང་གཏམ་དཔེ་ཡོད་ན་ན་ཁ་དེ་བདག་པོ་རྒྱག་འོར་ལབ་ཡ་ཞིག་འདུག་གང་བྱུང་མང་བྱུང་ཡང་ག་བ་ལབ་ཡ་མི་འདུག་འོང་ཙམ་པ་ང་ལ་གོ་ར་ད་སྐད་ཆ་དེ་གོ་དུས་ཙམ་པ་ང་ཏིས་ཕོག་སོང་ལ་དྲང་པོ་བཤད་ན་འདྲེ། རྒྱ་གར་ཚང་མ་ལ་ཙམ་པ་ད་མི་ཚང་མ་གཅིག་པ་འགྲོ་མ་རེད་བ། རེད་རེད། ཨ་ནི་ང་སེམས་པ་ལ་ཟུག་ཟེར་ར་སྐད་ཆ་དེ་ཨ་ནི་ངའི་ཨ་ཅག་དང་ལན། ཨ་ཅག་ཨེ་འདྲས་མ་ལབ་རོགས་བྱེད་ལན་ར། རྒྱ་གར་ཚང་མ་གཅིག་པ་མ་རེད་ལན། ཨ་ཅག་ཁྱོད་རང་ལ་སིཊ་དགོས་ཡོད་ན་ཨ་ཅག་ཁྱོད་རང་གིས་རི་ཀུ་ཨེ་སི་ཊི་བྱེད་ན་ལན་ཁ་ནས་ཧིན་དི་ནང་ལབ་ནའི་རེད། ཨ་ནི་ཧིན་དི་ནང་ལབ་ནའི་འགྲིག་གི་རེད་ལན། སུ་ཡིན་ནའི་བསམ་ཤེས་བྱེད་ལན་པ། ཁྱོད་མ་རེད་ཨ་ཅག་ཁྱོད་ངའི་བསྡད་ས་ལ་བསྡད། ཨ་ནི་ག་རེ། ངའི་ཨ་ཅག་དེ་ལ་སིཊ་སྤྲད་ར། ཨ་ནི་ཨ་ཅག་དེ་སྙིང་རྗེ་མ་འོ་མ་རྒན་ཆགས་ཤག་ར་ངོ་ཚ་ཤག་ཨ་ནི་དེ་ནས་མ་སྐད་ཆ་དྲིས། ཨ་མ་ཁྱོད་བོད་སྐད་དཔེ་ཡག་པོ་རྒྱག་ཡོད་ད་ལ་ག་འདྲས་རྒྱག་ཡོད། ཨ་ནི་ང་TCV་སློབ་ཕྲུག་ཡིན་ལན་རོ། འོ་འདི་འདྲ་འགྲོ་རེད། བྷས་ནང་ལོགས་ལ་ཨིན་སི་ཌེན་ཊི་བྱུང་རྒྱུ་དེ། ད་ཨིན་སི་ཌེན་ཊི་གཉིས་པ་དེ། ཨིན་སི་ཌེན་ཊི་གཉིས་པ་དེ་ཡོ་ཐེངས་གཉིས་བྱུང་སོང་། ང་དང་པོ་ཨ་པ་ཊི་སི་ཝི་ལ་འགྲོ་ཡིན་པ། 2018་ལ་བསླབ་ག་འགྲོ་ཡིན་ར། ཉི་མ་དང་པོ་ཕར་འཛིན་གྲྭ་ལ་འགྲོ་ཡིན། དང་པོ་རང་ཨིན་ཇི་སྐད་རྒྱག་ཡིན་ར། ཨ་ནི་དེ་ནས་མར་ཧིན་དི་དང་ཨིན་ཇི་རྒྱག་ཡིན། ད་སྤུ་གུ་ནི་ཚོ་ང་ཚོ་ཧ་གོ་ར། ད་ཊི་སི་ཝི་སྤུ་གུ་ག་འདྲ་ཡིན་པ་ཏིས་ག་རེ་ད་འཚུབ་བདེ་ཚ་བོ་ལབ་ན། འཚུབ་བདེ་ཚ་བོ་འགྲོ་ཤོག་ཏིས། ཏིས་ཕ་ནི་འགྲོ་ཡོ། ང་ཚོ་ཡ་ཊི་སི་ཝི་སློབ་ཕྲུག་ར་ད་ཧ་གོ་གོ་ར་ག་འདྲ་ཡིན་པ། ཨ་ནི་དང་པོ་ང་རང་ནོར་མལ་འགྲོ་ཀི་ལཱས་ལ་འགྲོ། ཉམ་ཆུང་དུ་འགྲོ་ཡིན་ད། Good morning, good morning sir འགྲོ་ལབ་ས་ར་སྤུ་གུ་ནི། Stand up, thank you འགྲོ་ལབ་ཡིན་ར། Thank you very much འགྲོ་ལབ་ཡིན་ར། ཨ་ནི sit down, take your seat ལབ་ཡིན་པ། ཨ་ནི་དེ་ནས་མར་ཨ་ནི་ཨིན་ཊྲོ་ཌག་ཤན་གྱི་སེ་ཤན་འགྲོ་དུས་ཡོད་ད། ག་ཡིན་ལབ་ན་ཉི་མ་དང་པོ་ར་ཨིན་ཊྲོ་ཌག་ཤན་གྱི་སེ་ཤན་དེ་འགྲོ་དེ་ཡིན་ར་ཀི་ལཱས་ལ། ཨ་ནི་སྤུ་གུ་གཅིག་གིས་སྐད་རྒྱག་བྱས་ཤག་ང་ལ་གཉིད་ཁུག་ནས་གཉིད་འགྲོ་ཁུག་ཤག་ཨ་ནི་གད་ཁུག་ཞིག་ལབ་མེད་དང་པོ། ཉན་དེ་ཉན་དེ་ཉན་དེ། ད་ཁོ་ཐེངས་གཅིག་ལབ་ར། ཨ་ནི་ད་ཨིན་ཇི་ནང་ལབ་ཡིན། རྒྱ་གར་སྐད་ནང་ལབ་ཡིན་ར། ད་ཨབ་ཨེ་སེ་མད་ཀ་རོ་ལབ་ཡིན་ར། ང་ད་བོད་སྐད་ཤེས་ཀྱི་མ་རེད་བསམ་གོ་ར་ད་སྤུ་གུ་ཡིན་ཚོད། ད་ལབ་ཡོད་དོ། ད་ག་རེ་མང་དྲགས་ན་སྐྱོན་ཡོད་ལབ་ཡོད་དོ། མང་པོ་དཔེ་ལབ་དེ་ཟེར་ར། ཐེངས་གཉིས་ལབ་གསུམ་ལབ། ད་ག་ལ་གང་འཚམ་བྱས་ནས་ང་གི་རིན་བོར་ཌི་ལ་བྲིས་སི་ཊར་ཊི་བྱས་ཡིན་པ། སྤུ་གུ་དེ་ཡང་རྒྱབ་ནས་གཅིག་ལབ་ཟེར་ར། ཝེ་ལབ་ཡིན་པ། ཨིན་ལབ་ཡིན་པ། ཝེ་ད་ཁྱོད་མང་དྲགས་སོང་ད་ལབ་ཡིན་པ། སྤུ་གུ་ནི་ཞེ་དྲག་འོ་ར་བྱས་སོང་གི། ཨོ་ཨིན་སྐད་ལ་སྨྱོན་པ་རེད་ད། ཁོ་ཞེད་ཤག་ཁོ་འདི་ལ་སྨྱོན་པ་རེད་འདུག་ལབ། ང་སྨྱོན་པ་རེད་འདུག་ལབ། ང་ག་ནས་སྨྱོན་པ་མཐོང་གི་འདུག་ལབ་ཁྱོད་རང་ལ། འདི་ལབ་མེད་ད་ལབ། རྒན་ལགས་བོད་སྐད་སྨྱོན་པ་རེད་འདུག་ཨ་ལབ་ཡིན། བོད་སྐད་སྨྱོན་པ་འདྲ་ཡོད་རེད་ལབ་ཡིན་པ་ད་ལྟ་བར་དུ། བོད་སྐད་ཚང་མ་རྒྱག་གི་འདུག་བོད་སྐད་ཚང་མ་རྒྱག་གི་འདུག་ད་སྤུ་གུ་ལ་ང་ཧང་སང་། བོད་སྐད་སྨྱོན་པ། བོད་སྐད་སྨྱོན་པ་རེད་འདུག་འདི་ལབ་ཡོད་རེད་ལབ་ཡིན་པ། དེ་འདྲ་ད། ཨིན་སི་ཌེན་ཊི་དེ་འདྲ་བྱུང་ཟེར་ཐེངས་དང་པོ་དེ་ལ། ཨ་ནི། གཅིག་མ་གཅིག་ཡང་ཅོན་ཏ་ར་ལ་རེད་ཤག་ང་ཅོན་ཏ་ར་ལ་2019་ལ་གསར་པ་སླེབས་ཙམ་པ་ཡང་། ང་ཏ་རིག་15་ལ་སླེབས་ཡིན་རོ། ཏ་རིག་15་ལ་ཅོན་ཏ་ར་སླེབས་ཡིན། ཏ་རིག་16་ཡིན་ན་17་ལ་ཅོན་ཏ་ར་སློབ་གྲྭ་ལ་མི་ལ་རེད་ཤག་ཨ་ནི་ཉི་མ་དང་པོ་འོ་རང་ང་ཌྲེ་སི་ཨབ་ཤར་ནས་འགྲོ་ཡིན་པ་བྷི་ལེ་ཟར་དང་འདྲ། ཨ་ནི་བོད་ལ་མི་ལ་ག་ཅིག་ག་རེ་རྒྱ་གུར་དབོར་མཁན་དེ་ཚོ་འདུག་ར། ཨ་ནི་ང་འོན་ཏེ་ཤུ་པ་རུ་ལ་སླེབས་ཡིན་རོ། ཨ་ནི་ཕར་ལས་ཀ་བྱས་བསྡད་ཤག་ཐང་ལ། ཨ་ནི་ང་ཕར་སི་ཊི་པི་རི་ཡོཌ་འགྲོ་ཡིན་ར། ཕར་སི་ཊི་པི་རི་ཡོཌ་འགྲོ་ཙམ་པ་ཡང་ང་འཛིན་གྲྭ་བརྒྱད་པ་བུམ་པ་ལ་སྐྱེས་སོང་། ཨ་ནི་ད་ཧིན་དི་དང་ཨིན་ཇི་ནང་རང་ཅག་ནོར་མལ་སྐད་ཤེས་ར། ཨ་ནི་སྒོ་ནས་སྤུ་གུ་ཞིག་འདུག་ཁོ་སྐད་རྒྱག་བྱས་སི་ཊར་ཊི་བྱས་སི་ར། ད་ཊི་སི་ཝི་ག་བ་འགྲོ་ནས་ཊི་སི་ཝི་ད་གཅིག་པ་ར་སྤུ་གུ་ག་བ་འགྲོ་ནས་གཅིག་པ་འགྲོ་རེད་ད། བྱས་ཙང་ང་ཉི་མ་དང་པོ་འཛིན་གྲྭ་ལ་འགྲོ་ཙམ་པ་ཨ་ནི་སྤུ་གུ་ཚོས་ང་ལ་ཡང་སྐད་རྒྱག་རོགས་བྱས་ཤོག་ཉེ་གོ་བས་དང་། ཨ་ནི་དེ་ས་ད་སོ་སོ་རྐུབ་བཀྱག་ལ་མ་བསྡད་ཡ་ཏག་ཏག་མ་བསྡད་ཡ་བྱས་ཡར་མར་འགྲོ། དེ་འདྲ་བྱས་སི་ར། ཨ་ནི་དྲི་བ་དཔེ་མང་པོ་བཏང་གི་འདུག unnecessary question། ཁོ་ལ་གཅིག་པ་གཅིག་རྐྱང་ལབ་ཡིན་པ་ངས། ཝེ་ད་ཁྱོད་མང་དྲགས་སོང་ད་ལབ་ཡིན་པ། མང་དྲགས་ན་སྐྱོན་ཡོད་རེད་ད་ལབ་ཡིན། ཨ་ནི་ཁ་བཙུམ་ནས་བསྡད་ལབ་ཡིན། ར། སྤུ་གུ་དེ་ཞེ་དྲག་ཤོད་ཤག་ཁོ་ཡིན་ལབ། ཨ་མ་ཁྱོད་རྒན་ལགས་དེ་བོད་སྐད་ཤེས་ཀྱི་འདུག་ལབ། བོད་སྐད། Of course ང་བོད་སྐད་ཤེས་ཀྱི་འདུག་ལབ། ང་ཊི་སི་ཝི་སློབ་ཕྲུག་ཡིན་ལབ། ཁྱོད་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་གཞི་ནས་རེད་འདུག་ཨ་ལབ། ང་ལོ་10་12་ལ་འཛིན་གྲྭ་བརྒྱད་པ་ཐོན་ཚར་རེད་ལབ་ར། ཁྱོད་ཚོ་བྱེད་རྒྱུ་སོ། ང་ཚོ་སྐབས་སུ་སྔོན་མ་འདི་འདྲ་མཐོང་ཚར་རེད། བྱས་ཚར་རེད། ཚང་མ་མགོ་ཚོས་ཡོད་ལབ། ཚང་མ་མགོ་ཚོས་འདུག་ལབ་ཡིན་པ། བྱེད་སྟངས་མོ་བྱེད་སྟངས་དང་བྱེད་སྟངས་བྱེད་ལུགས་ཚང་མ་མགོ་ཚོས་ཡོད་ལབ་ཡིན་པ། ཨ་ནི་སྤུ་གུ་ཚོ་ང་ལ་ག་རེ་ལབ་སོང་། ཨ་མ་ཁྱོད་ཀྱི་ཨིན་ལབ། སྤུ་གུ་དེ་ཚོ་ཨིན་ལབ་ཤག་ཨ་མ་རྒན་ལགས་ག་རེ། རྒན་ལགས་ད་ཅི་སླེབས་དུས་ཙམ་པ་ང་ཚོ་ཨེ་འདྲ་བསམ་སོང་ལབ། ག་རེ་འདི་ད་ཅི་གུར་སྤུངས་མཁན་དང་དེ་ཚོ་ཞིག་བོ་ཟིན་གྱི་རེད་བསམ་སོང་ལབ། ཨ་ནི་རྒན་ལགས་ཁྱོད་རང་དགེ་རྒན་རེད་དོ་ལབ་ས། དགེ་རྒན་རེད་དོ་ལབ་ས། ད་དེ་ནས་མ་ང་ནེག་སི་ཊི་ཀོན་ཊི་ནིའུ་ཊི་ལ་ང་སེག་ཤན་ང་འོང་ཙམ་པ་འཛིན་གྲྭ་བརྒྱད་པ་གཅིག་དང་བདུན་པ་གསུམ་ར་ས། ནེག་སི་ཊི་ང་ཀི་ལཱ་སི་འཛིན་གྲྭ་བདུན་པ་ལ་རེད། ཨ་ནི་སྤུ་གུ་དེ་ཚོ་ཕར་ཚུར་ལ་རེ་ཙེ་ཡིན་གྱི་ལ་བར་ཟིང་བར་རུ་ལ་ཨ་མ་ཀི། རྒན་ལགས་ས་ཤི་ལེ་དང་ཙི་རྒན་ལགས་དེ། ཁོ་བོད་སྐད་ཁྲ་ཁྲ་རེད་འདུག་གི་གང་བྱུང་མང་བྱུང་མ་ལབ་མ་ཤེས་ཚང་མ་མགོ་ཚོས་འདུག་ལབ་ཤག་ནེག་སི་ཊི་ཀི་ལཱ་སི་ལ་འགྲོ་ཡ་ར་འདྲ་བྱས་ནས་སྤུ་གུ་ཚང་མ་འདྲ་དེ་ཤེས་ཞེ་དྲག་བར་ཆོད་ནས་ཤེས་དེ་ཤེས་ར། ག་རེ་བྱས་ལབ་ཡིན་པ། དང་པོ་སྤུ་གུ་ང་ལ་ཨེ་འདྲ་ལབ་འདུག་རྒན་ལགས། རྒན་ལགས་གདོང་པ་མཐོང་བ་ཞེ་ན་ཚ་བོ་ཞིག་མཐོང་གི་འདུག་ལབ་ཟེར། ཁོང་ཚོ་མཉམ་དུ་གཤིབ་དུས་ཙམ་པ་ནོར་མལ་རེད་ཤག་ར། བེ་ཆི་ག་རེ་ལ་ལབ་ནས་ཡང་སྤུ་གུ་ཚོ་ང་ལ་ལབ་རེད། དང་པོ་རྒན་ལགས་གདོང་པ་མཐོང་བ་དང་སི་ཊིག་ཚ་བོ་དཔེ་འདུག་ལབ་རེད། ག་ལེ་ག་ལེ་གཤིབ་དུས་ཙམ་པ་ལབ་རེད། རྒན་ལགས་འགྲོ་ཨ་ནི་ག་རེ་ཨན་ཌར་སི་ཊེན་ཌིང་བྱེད་ཨ་ནི་མིན་སི་ད་དེ་འདྲའི་ཞེ་ན་ཚ་བོ་དེ་འདྲའི་མཐོང་གི་མི་འདུག་ང་ཚོ་ལྟ་སྟངས་ལོགས་ཀ་རེད་ཤག་ཟེར་ནས་གཤིབ་དུས་ཙམ་པ་རྒན་ལགས་ཅམ་ཚ་བོ་ཁུལ་ཁུལ་ཚ་བོ་འདུག་འགྲོ་ལབ་འདུག་ར། སྤུ་གུ་ཨེ་འགྲོ་བྱུང་ཤག་ར་སི་ཅུ་ཨེ་ཤན་ང་མཉམ་དུ། ཨོ་ཁེ། ད་ལྟ་དྲི་བ་ནེག་སི་ཊི་ལ། དྲི་བ་བཏང་མཁན་འདིར་དང་། Dear Tibet, Hi, I just subscribed to your channel. I'm amazed to see how well you speak Tibetan language. You speak just like a Tibetan. Would like to know your story, how you can speak Tibetan language so well. འདི་དྲི་བ་རང་འཇགས་རེད་ད། དེ་ལྟ་དྲི་བ་འདི་བརྡབ་གསིག་འགྲོ་རེད་ཤག་ར། Way of asking question འདི་ ཏོག་ཙམ་ཅིག་ཌི་ཕ་རེན་སི་རེད་འདུག་མ་གཞི། ལན་འདི་ད་ག་རང་རེད་ཤག་བོད་སྐད་འདི་ག་འདྲ་ཤེས་ཀྱི་ཡོད་མེད་དང་། TCVགི་སློབ་ཕྲུག་རེད། ཆུང་ཆུང་ནས་TCVསློབ་གྲྭ་ལ་འགྲོ་རེད། འོན་ཀྱང་བོད་སྐད་འདི་ཤེས་དགོས་རེད། རྒྱུ་མཚན་འོན་འདི་ཡིན། ལགས་སོ། ཨ་ནི་དྲི་བ་དཔེ་ཡག་པོ་བཏང་གནང་ཤག་ཨ་ནི་ཐུགས་རྗེ་གནང་། ཨོ་ཁེ། དྲི་བ་གཞན་དག་ཞིག་འདུག་དྲི་བ་བཏང་གི་འདུག་ད། བཀྲ་ཤིས་བདེ་ལེགས་9994། ཨོ་ཁེ། བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས། བཀྲ་བདེ་ལེགས་དྲན་གྱི་ཤོར་གི་བཀྲ་ཤིས་བདེ་ལེགས་ལགས། Would love to know the school environment difference between Indian and Tibetan. My best wishes. You're a great example for other Tibetans to do something back to Tibetan society. བཀའ་དྲིན་ཆེ། ཨ་ལས་ད་སྐད་ཆ་ག་རེ་དྲིས་འདུག་ལབ་ན་ཡང་། མིན་འདིར་ད། རྒྱ་གར་དང་བོད་པ་གི་མ་ཅིག་ཨེན་ཝའི་རོན་མེན་ཊི་དང་སློབ་གྲྭའི་ཨེན་ཝའི་རོན་མེན་ཊི། ཨ་ལས་སློབ་གྲྭ་གི་ཨེན་ཝའི་རོན་མེན་ཊི་གི་ཌི་ཕ་རེན་སི་གི་སྐད་ཆ་དྲིས་འདུག་ཨ། ད་འདི་ང་ཚོ་ས་ཆེན་དྲན་པ་ཡོད། ང་ཚོ་རྒྱ་གར་སློབ་གྲྭ་གསར་པ་འདི་ཟིན་པ། རེད་ཡང་། ད་འདི་ཡང་། དཔེ་ཡང་སོང་ནས། རྩ་བ་མོ་དེ་ནི་ཡང་ཡ་ཞིག་དང་པོ་ད། འདི་བཅུ་བ་ཚོགས་དང་ཚོགས་འོ་དེ་དྲན་པ་དང་ཤོག་ལ། ད་ཁྱད་པར་འདི་ག་དུས་ང་ཚོ་འཚོ་བ་སྐྱེལ་ལབ་ན་ཡོད། ང་ཚོ་ཨ་པར་TCVའཛིན་གྲྭ་10་པ་ཐོན་ཙ་ནས། ད་རྒྱ་གར་སློབ་གྲྭ་འགྲོ་དགོས་ར། ག་ཅི་ལབ་ན་ང་ཚོ་སྦེལ་ཀོབ་དང་རྒན་ལགས་སེ་ལི་ཀུ་རེད། སྦེལ་ཀོབ་རེད། ང་སེ་ལི་ཀུ་ཚུད་སྣང་དང་། ད་རྒན་ར་ཇ་ལ་ནི་སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཁྲག་ཁྲག་ཡོད་རེད། D་སེག་ཤན་རེད། ང་ཚོ་རོ་ནི་Bརེད། ཨེ་ཝ་རེཇ་སི་ཊུ་ཌེན་ཊི་རེད། མ་རེད། ད་ང་ཚོ་ང་འདྲ་ཆ་བཞག་ན་ང་དང་ང་རང་སྤུན་ཀྱག་དེ་སྦེལ་ཀོབ་ལ་ཚུད་ཡོད་རེད། སའེན་སི། ཨ་ནི་རྒན་ར་ཇ་ལ་ཆ་བཞག་ན་ཨ་ནི་TCVསེ་ལི་ཀུ་ལ་ཚུད་ཡོད་རེད། ཨ་ནི་འོན་ཙམ་པ་ཨ་ནི་རྒན་ལགས། ནང་བཏང་མ་སོང་། ནང་ནས་བཏང་མ་སོང་། གཅིག་པ་གཅིག་ང་ཚོ་རེད། ག་ཅི་ན་ཕེ་སི་ཊི་ཝལ་དང་འདི་འདྲ་མང་པོ་རེད་ལ། གཅིག་དང་ཨ་ནི་ཡང་ཡིན་པ་རྒྱ་གར་ཚོ་ཁ་ཅིག་ལབ་ན་ཚང་མ་ནང་མི་མཉམ་དུ་བསྡད་ཐུབ་ན། ནང་དང་གསུང་གི་དང་། ཕར་ཚུར་མཉམ་དུ་བསྡད་ཐུབ་ན་ཨ་ནི་ཨེ་འགྲོ་བསམ་གྱི་ད་མཉམ་དུ་སྤུ་གུ་འདི་ཐག་རིང་པོ་བཏང་ཡ་ཊ་རའི་བྱེད་མི་འདུག་འོ་འདི་རེད་དང་། འོ་འདི་རེད་ཤག་མིན་འདི། འོ་འདི་བྱས་ཙང་ཨ་ནི་ཌི་ཕ་རེན་སི་དེ་ག་དུས་ཚོར་ལབ་ན་ཡང་རྒྱ་གར་སློབ་གྲྭ་ལ་འགྲོ་ཙམ་པ་ཡང་། དང་པོ་ར་འགྲོ་ཙམ་པ་ཡང་ཁོང་ཚོ་གིས་ཨ་ནི་དབྱེ་བ་བྱེད་ཡོད་དུ་སྤུ་གུ་ཡིན་ཚོ་དཔེར་ན་ཆ་བཞག་ན། ཁོང་ཚོ་བསམ་བློ་བཏང་སྟངས་ཡང་ཏིས་མི་འདྲ་བ་འགྲོ་རེད་ཤག་ར། ཨ་ནི་རང་འདོད་ཚོར་དུ་དྲང་པོ་བཤད་ན་ཡང་། རང་འདོད་ཚོར། རང་འདོད་ཚོར། རང་འདོད་དཔེ་ཚོར་ཡོད། ཨེ་འདྲ་ཞིག་ང་ལ་ག་རེ་ཞིག་ལབ་པ། རང་འདོད་དཔེ་ཚོར་ཨེ་འདྲ་ཞིག་དཔེར་ན་ཆ་བཞག་ན། གཅིག་སྐད་ཆ་དྲིས་རེད། ད་ངས་དང་པོ་ཁོ་ལ་ང་ལ་དེ་ལབ་རོགས་བྱེད་ད་ལ་ར་ཨེ་འདྲ་ལས། पहले तू बता, मैं क्यों बताऊं ལས། ག་ཅི་ན་ཁོང་ཚོ་སེམས་པ་ལ་ག་རེ་ཁོས་ངེད་ཀྱིས་ཁོ་ལ་འགྲེལ་བཤད་རྒྱག་པ་ཡིན་ན་ཚུར་འགྲེལ་བཤད་རྒྱག་ཡིན་མ་ཨེ་འདྲ་འགྲོ་བསམ་གྱི་འདུག་ར་ཁོང་ཚོ་ལྟ་བ་དེ། ཁོང་ཚོ་རྒྱ་གར་ནང་ལ་དེ་མང་པོ་དང་། ག་རེ་ཀོམ་པི་ཊི་ཤན་མང་པོ་དང་། ཀོམ་པི་ཊི་ཤན་དཔེ་མང་པོ་ཡོད་རེད། ཨ་ནི་བརྒྱ་ཆ་1་དོན་དག་ལ་ཁོང་ཚོ་འདི་བྱེད་ཀྱི་རེད་དང་། ཨ་ནི་ང་ཡ་ཡོ། བོད་པ་སློབ་གྲྭ་ལ་ལྟ་ཤེས་ལོས་ཡོད་ཅིག་བསྡད་ཡིན་པ་དྲང་པོ་བཤད་ན་འཛིན་གྲྭ་10་པ། ཇསི་པཱས་ཆ་མེད། ཇསི་པཱས་ཆ་མེད། ཁྱད་པར་མེད། གསུམ་སོག་གསུམ་ལོང་ངེ་ད་མར་ད་ཡང་65་བར་དུ་ལ་བསྡད་ངེས་ར། ཨེ་ཝ་རེཇ་སི་ཊུ་ཌེན་ཊི་ནི། ཡིན་ནའི་ང་ཚོ་པཱས་ལབ་ད་ག་ཡོད་དོ། གང་ཞིག་ད་བོད་པ་མཉམ་དུ་བསྡད་དེ་ཡིན་འདི་ཆ་ཡིན་ན་གང་ཡིན་ན་ད་བོད་པ་སྤུ་གུ་དེ་འདྲ་རེད་ཤག་ར། ཨ་ནི་ང་ཚོའི་ཨེན་ཝའི་རོན་མེན་ཊི་དེ་འདྲ་གང་ལ་དེ་ར་ཨ་ནི་པཱས་ལབ་པ་ཙམ་གྱིས་ཡོད། ང་ཚོ་དགའ་ཐག་ཆོད་ཀྱི་རེད་ཤག་ར། རྒྱ་གར་སློབ་གྲྭ་ལ་ཡོད། པར་སེན་ཊེཇ་97 98་ལ་ར་འདོད་པ་ཅིག་གང་གི་མི་འདུག་ར། ད་དང་པོ་ད་ང་ཧར་ཌི་ཝོག་བྱེད་ད་ནི། ཧར་ཌི་ཝོག་ཏུ་འདུག་ཧར་ཌི་ཝོག་བྱེད་ད་ཁོང་ཚོས། ཧར་ཌི་ཝོག་ཡོད་བྱེད་འདུག་ཌེ་ཌི་ཀེ་ཤན་འདུག་ཀོན་སིས་ཊེན་སི་འདུག་རེ་གུ་ལར་སི་ཊ་ཌི་བྱེད་འདུག་ཉི་མ་ནས་ཉི་མ་སྦྱང་གི་འདུག་ཁོང་ཚོ་ད། ད་རིང་བསླབ་རྒྱུ་འདི་ད་རིང་རང་སྦྱང་། ང་རང་ཉི་མ་དང་པོ་འགྲོ་ཡིན་ར། འཛིན་གྲྭ་11་ལ་འགྲོ་ཡིན་ར། ང་དང་ང་རང་སྤུན་ཀྱག་གཉིས་ཀ་འགྲོ་ཡིན། ཨ་ནི་སྤུ་གུ་དེ་ཚོ་བྱེད་སྟངས་མཐོང་ར། ཨ་ནི་སུ་སུ་ཡས་ཏིས་སྤྱང་པོ་འཁྲབ་ཡ་རེད་ཤག་ར། དྲང་པོ་བཤད་ན་སྤྱང་པོ་མ་འཁྲབ་ན་ཡང་གྱོང་ར་ཡ་རེད་ཤག་ར། ཨ་ནི་ང་རང་ཡང་ཁོང་ཚོ་མཉམ་དུ་གད་མོ་ཤུ་ཤུ་ཧ་ཧུ་འགྲོ་བྱེད། ཨ་ནི་ང་རང་ཡི་གེ་ཀ་ལ་ཏག་ཏག་ཞིག་སྦྱང་། ཨ་ནི་ང་འཛིན་གྲྭ་11་ལ་ཨ་ནི་ཕར་སི་ཊརམ་ལ་ཨ་ནི་ཨང་ཀི་དང་པོ་བཀྱགས་ཡིན་ར། མི་ཚེ་ནང་ལ་མི་ཚེ་ནང་ཡིན་ན། ཨོ་མི་ཚེ་ནང་ཡིན་ཟེར་ད་ཕལ་ཆེར་ཨོ་ཝར་ཨོལ་ད་ཨོ་ཝར་ཨོལ་ར། ཨ་ནི་འཛིན་གྲྭ་འཛིན་གྲྭ་ལ་ད་མཚམས་མཚམས་བཀྱག་སྲིད་ར། ང་ཚོ་སེག་ཤན་མང་པོ་ཡོད་ར། ནི་རྒྱ་གར་སློབ་གྲྭ་ལ་ཡང་འཛིན་གྲྭ་11་ཡོངས་ཀྱི་ནས་ནི་ཕར་སི་ཊརམ་ཡིག་ཚད་བཏང་ཟེར་ཨང་ཀི་དང་པོ་ལེན་སོང་། ཨ་ནི་པར་སེན་ཊེཇ་92་རེད་ཤག་སེམས་པ་ཡོད་དགའ་སོང་བསམ་པ། དང་པོ་ལས་ཀྱི་ཡ་ཚོར་བ་ད་ཧ་གོ་ད་ཚོར་བ་མི་འདྲ་བ་ཞིག་རེད་བསམ་སོང་ར། ཨ་ནི་ཀོན་སིས་ཊེན་སི་ག་ལ་ལྡན་ཡིན་པ་ལ་ག་ད་ག་དུས་ག་དུས་ལབ་དུས་ཙམ་པ་དགེ་རྒན་ལ་སྐད་ཆ་དྲིས་ཡོད། སྤུ་གུ་ད་རྒྱ་གར་སྤུ་གུ་འདྲ་བོ་བྱས་ཡོད་ད། རྒྱ་གར་སྤུ་གུ་འདྲ་བོ་བྱས་ལ་རྒྱ་གར་ར་ད་ང་རང་རྒྱ་གར་རེད། བོད་པ་འདྲ་བོ་ཚོར་གྱི་འདུག་རྒྱ་གར་སྤུ་གུ་འདྲ་བོ་བྱས་ཡོད་ལ་རེད་འཇོག་སོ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 ་ཚོར་བ་བོད་པ་འདྲ་བོ་ལས་ཤག་ཨོ་ཨེ་འདྲ་འདྲ་བོ་རེད་ཤག་ར། ཨ་ནི་ཨེན་ཝའི་རོན་མེན་ཊི་ག་རེ་ཁྱད་པར་འདུག་ལབ་ན་ཡང་ང་ཚོ་བོད་པ་གི་སློབ་གྲྭ་ལ་མཐུན་རྐྱེན་དཔེ་ཡག་པོ་འདུག་དམིགས་བསལ་གྱི་དཔེ་མཛོད། གློག་ཀླད་ཁང་། དེ་ཧན་ཏོར་འདུག་ཨ་ནི་རྒྱ་གར་སློབ་གྲྭ་ལ་འགྲོ་ན། ཨ་ནི་སློབ་གྲྭ་གཅིག་ནང་ལོགས་ལ་ཀམ་པུ་ཊར་གསུམ་བཞི་ལས་མང་ང་མཐོང་ཡ་མེད། འོན་ཏེ་ཡང་ཀམ་པུ་ཊར་རྙིང་པ། འོན་ཏེ་ཀམ་པུ་ཊར་རྙིང་པ་འདྲ་བོ་རེད་ཤག་ར། ཨ་ནི་ཀམ་པུ་ཊར་རྙིང་པ་ཡོད་ནའི་ཡང་ཨ་ནི་འགྲོ་ལ་མ་འགྲོ་ལ་འགྲོ་ཀི་བོཌ་འགྲོ་ལ་མའུ་སི་འགྲོ་ལ། དེ་འདྲ་འགྲོ་ཨ་ནི་ཕེ་སི་ལི་ཊི་རེད་ཤག་ཨ་ནི་དཔེ་མཛོད། རེ་རེ་ལ་ཀམ་པུ་ཊར་རེ་རེ་རེད་ད་མཚམས་མཚམས་འོན་ཏེ་ལ་མ་ལ། འོན་ཏེ་ལེན། ད་ ད་དཔེ་མཛོད་འདྲ་བོ་ལ་ཆ་བཞག་ན་རྒྱ་གར་སློབ་གྲྭ་ལ་དཔེ་མཛོད་མཐོང་ཟེར་རྒན་ལགས་ལ། དཔེ་མཛོད་དམིགས་བསལ་འདི་ དཔེ་མཛོད་འདུག་ད་ཡིན་ནའི་ དཔེ་མཛོད་འདུག་ར་ཆུང་ཆུང་ཞིག་མ་ཞིག་མི་འདུག་ཨེ། དཔེ་མཛོད་ལ་ limited དེབ་ཅིག་ཁྱེར་སླེབས་ཡོད་ད་ཚང་མ་ཡོད། ད་དེ་རྒྱ་གར་ལ་ཞེ་དྲག་མ་རེད། འོ་འདི་ལེན། ང་ཚོ་སློབ་གྲྭ་ལ་facility དཔེ་ཡག་པོ་འདུག་ཨ་ནི། ཨ་ནི་རྩེད་མོ་བྱེད་དུ་རྩེད་ཐང་ཁང་། ཕུཊ་བོལ་ཐང་། སི་བོལ་ཐང་དེ་འདྲ་དཔེ་ཡག་པོ་འདུག་ག་རེ་སློབ་གྲྭ་ལ་extra curricular activity མང་པོ་འདུག Co-curricular activities ཡོད། རྒྱ་གར་སློབ་གྲྭ་ལ་ཆུ་ཚོད་9་པ་ནས་ 3་པ་བར་དུ་ཚར། 9་པ་ནས་3་པ་བར་དུ། कोई लेना देना नहीं रहता। ཆུ་ཚོད་9་པ་ལ་སླེབས། ཆུ་ཚོད་3་པ་ལ་འདིར་ད་ཨ་ནི་ཁོ་ཚོ་ག་རེ། Co-curricular activities འགྲོ་ཡོད་ནས་ཡ་ཁོ་ཚོ་ག་ཅིག་ལབ་པ་zero periods ཡོད་ནས་པི་རེ་ཌི་དེ་ཚོ་ཡ་ཤིཕ་བྱེད། ཤིཕ་བྱེད་དང་། ཨ་ནི་last ཚོགས་ཐེངས་དྲུག་པ་བདུན་པ་འགྲོ། ཚོགས་ཐེངས་ལྔ་ལྔ་ཚོགས་ཐེངས་ཚང་མ་གནས་ར། ཨ་ནི་zero period འགྲོ་རྩིས་རེད། ཨ་ནི་zero period འདི་ནང་ཚར་བ་ཞིག་ད་ག་ལ་གང་འཚམ་ཁོ་ཚོ་ཆུ་ཚོད་3་པ་བར་དུ་ཚར་བ་ཞིག་ད་མང་ད་ན་ཆུ་ཚོད་3་དང་སྐར་མ་15་སུ་འགོར་གྱི་རེད་འགྲོ་རེད། Co-curricular activities དེ་ཞེ་པོ་ཞེ་པོ་ད་མཐོང་གི་མི་འདུག་ར་ང་དེ་འདྲ་འགྲོ། ཨ་ནི་ང་ཚོ་བོད་པ་སློབ་གྲྭ་འགྲོ་ལ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཨ་ནི་ག་རེ་ལས་ཀ་བྱེད་སྟངས་དེ་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་དཔེར་ན་ཆ་བཞག་ན་ཧོ་སི་ཊེལ་ལ་བསྡད་མཁན་ཡིན་ན་སྤུ་གུ་དེ་ཚོ་གད་ཕྱག་ཤེས་ཀྱི་འདུག་ཁ་ལག་བཟོ་སྟངས་ཤེས་ཀྱི་འདུག་དུག་ལོག་བཀྲུ་སྟངས་ཤེས་ཀྱི་འདུག་ཨ་ནི་གཙང་སྦྲ་དང་ཚང་གཙང་སྦྲ་གང་ལ་ཤེས་ཀྱི་འདུག་ད་ལྟའི་co-curricular activities ཨ་ནི་society མཉམ་དུ་ག་འདྲས་བསྡད་དགོས་ཡོད་མེད། རོགས་པ་དེ་ཚོ་མཉམ་དུ་ག་འདྲས་བསྡད་དགོས་ཡོད་མེད། དཔེ་མང་པོ་ཤེས་ཀྱི་འདུག་ར། ཁོང་ཚོ་ལས་ཀ་ཁ་བྲལ་ན་ལས་ཀ་ཚང་མ་ཏག་ཏག་བྱེད་ཤག་ད་all rounder འགྲོ་རེད། ད་བོད་པ་སློབ་གྲྭ་སྤུ་གུ་དེ་ཚོ་ག་རེ་ལབ་ན་ཁོང་ཚོ་ཚང་མ་དཔེ་ཡག་པོ་དང་། ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། ཁོང་ཚོ་ལ་དཀའ་ངལ་ཆེ་ཡོད་མ། དཀའ་ངལ་ཆེ། རྒྱ་གར་སློབ་གྲྭ་སྤུ་གུ་དེ་ཚོ་ལ་ག་རེ་དཀའ་ངལ་ཡོད་ལབ་ན་ཡང་ཁོང་ཚོས་spoon feeding འགྲོ་རེད་ད། ནང་ལ་ཕ་མ་དེ་ཚོས་ཁོང་ཚོ་ལ་ལབ་དེ་རེད། बच्चे पढ़ाई करो, बच्चे पढ़ो, बच्चे बस ये मत करो, वो मत करो। སློབ་སྦྱོང་ད་ཡག་པོ་དཔེ་ཡོད་རེད། ད་ཁོང་ཚོ་སློབ་སྦྱོང་ལ་ན་ཡང་དཀའ་ངལ་ཆེ་ཡོད་མ་རེད། Sports དང་co-curricular activities plus མཉམ་དུ་ཨ་ནི་ཁོང་ཚོ་ད་ལྟ་འཛིན་གྲྭ་10་སྤུ་གུ་ཁ་ཤས་ཡོད་འཇོག་ཚོ་དེ་འཛིན་གྲྭ་12་ཐོན་ཚར་ལ་ད་དུང་ཁ་ལག་དང་དེ་འདྲ་བཟོ་སྟངས་ཤེས་ཀྱི་མི་འདུག་ར། ནང་མི་སྒང་ལ་depend བསྡད་འདུག་ར། Depend. འོ་དེ་འདྲ་འགྲོ་environment འདི་ཁྱད་པར་རེད། སོ་སོ་གཅིག་པོ་བསྡད་འདུག་ཡིན་ན་ག་བ་འཛིན་གྲྭ་10་པ་12་ཐོན་ནས་ད་སོ་སོ་གཅིག་པོ་ག་བ་བཏང་ན་སོ་སོ་བསྡད་འདུག་འོ་འདི་ལེན། སོ་སོ་འགྲོ་ཤེས་ཀྱི་རེད། Adjust བྱེད་ཐུབ་ཀྱི་རེད། Adjustment འདི་ར། Adjustment དེ། རྒྱ་གར་སྤུ་གུ་ཚོ་ནི་དཀའ་ངལ་འཕྲད་འདུག་ཟླ་བ་གཅིག་ཙམ་ལ་ནང་ལ་ཚུར་རང་ཅག་སླེབས་འདུག་ཁ་ལག་བཟོ་ཡའི་problem རེད་འདུག་ཡང་མིན་ན་ཁོང་ཚོ་ཕྱི་ལོགས་འགྲོ་ན་ནི་ག་ཅི་རེད། PG ལ་ཁ་ལག་མངགས་ཡས་རེད། ཡང་མིན་ན་ཕྱི་ལོགས་ནས་restaurant དེ་བ་ལ་ཁ་ལག་ཟ་དེ་རེད། དེ་འདྲ་རྒྱ་གར་སྤུ་གུ་དེ་ཚོ་ད་དོ་བའི་མང་པོ་ལ་ཡང་མི་འདུག་ཁོང་ཚོ་ཧ་དོ་ཡིན་འདུག་མ་རེད་ད་ངས་འདུག་བ་negative ཆེ་ལབ་འོ་མ་རེད་ད། ཁོང་ཚོ་ཡང་སློབ་སྦྱོང་དང་དེ་འདྲའི་སྒང་ལ་hard working བྱེད་ད་ཡང་dedication ཁོང་ཚོ་གིས་གཅིག་བསམ་བློ་བཏང་ཚར་ན་རེད་ད། འོ་འདི་ཡིན་བྱས་ནས་ལྟ་བ་ལོགས་ཀ་རང་མིན་ད་ག་རང་། བྱས་ནས་སྟོན་གྱི་རེད་ད། ཡིན་ནའི་understanding level དེ་འདི་ཁྱད་པར་ཡོད་ད། TCV ད་བོད་པ་སློབ་གྲྭ་སྤུ་གུ་དང་ཨ་ནི་རྒྱ་གར་ Passion དང་དེ་མང་བ་དང་kindness དེ། Kindness དེ་འོ་འདི་སྙིང་རྗེ་དང་བྱམས་བརྩེ། བྱམས་བརྩེ་དང་སྙིང་རྗེ་དེ་འདྲའི་མང་ང་འདུག་ང་ཚོ་ལ་སྙིང་རྗེ། ད་ང་ཚོ་འདྲའི་སེམས་པ་ནང་ཤོར་གྱི་ཡོད་མཚམས་མཚམས་སྙིང་རྗེ་ད་ཁོ་དཔེར་ན་ཆ་བཞག་ན་སྤུ་གུ་གཅིག་གིས་ཡིག་མ་ཤེས་ན། ད་ཁོ་ཡིས་ང་ལ་སྐད་ཆ་དྲིས་ད་ཡིན་ནའི་སེམས་པ་ཟིན་དུ་སྙིང་རྗེ་སྙིང་རྗེ་བསམ་གྱི་འདུག་ར། ཡིན་ནའི་ཚུར་སྐད་ཆ་དྲིས་ཙམ་པ་ཡང་ཁོང་ཚོ་ཡིན་འདི་ལས་ད། मुझे नहीं आता है ཤེས་ཀྱི་ཡོད་རེད་ད། मुझे नहीं आता है སློབ་སྦྱོང་སྦྱངས་ཚར་རེད། ག་རེ་ཡིན་ནའི་སྦྱངས་ཚར་ད་ཡིན་འདི་ལས། मैंने कुछ भी नहीं पढ़ा है, मुझे कुछ भी नहीं आता है ལས་ད། ཀོ་ལེཇ་ནང་བུ་ཁ་ཤས་ཤིག་ཡོད། བུ་མོ་ཁ་ཤས་ཡོད་གོ་དུས། ཨེན་ཕྱིར་ཀོ་ལེཇ་ལ་ཡོད་རོ། ཀོ་ལེཇ་ལ་ཡོད་གོ་དུས་བུ་མོ་ཁ་ཤས་ཨེན་འདི་ཕྱིར། ང་ཚོ་མཉམ་དུ་སྐད་ཆ་བཤད་མཁན་འགྲོ་རྒྱུར་ད་ག་ཅི་ལབ་ན་ཡང་ང་ད་ཨ་ནུ་རཱཇ་དེ་ཏིས་unique མཐོང་གོ་ར་ཀོ་ལེཇ་ལ། Unique ག་ཅི་མཐོང་གོ་ར་ལབ་ན་ཨ་ནི་ང་ཚོ་བོད་སྐད་ནང་ལོགས་ལ་conversation བྱེད་གོ་ར། ཨ་ནི་དེ་བུ་མོ་དེ་ཚོས་unique མཐོང་། ཨ་ནི་སྐད་ཆ་བཤད་try བྱེད་དོ། ཨ་ནི་ད་ག་སྐད་ཆ་དྲིས་ཤག कल सर ने जो पढ़ाया वो मुझे समझा दो ལབ་ན། ཨ་ནི་ངས་ཨ་ནུ་རཱཇ་ལ་ཡ་ཡིན་པ། ཨ་ནི་བུ་མོ་དེ་ལ་ཨ་ནུ་རཱཇ་གིས་འགྲེལ་བཤད་ཏིས་ཅིག་རྒྱག་ཟེར། ཏིས་ཅིག་ངས་རྒྱག་ཡིན་ར། ཏིས་ཅིག་མ་ཞིག་རྒྱག་ཡོད་མ་རེད། ད་ག་ད་20% དུ། ཨ་ནི་བུ་མོ་དེ་འདི་ལ་ཡ་ཤག ओ समझ आ गया, समझ आ गया ལབ་ཤག་ངས་ནི་ག་ལ་समझ ཟེར། ངས་ནི་སྦྱངས་ཚར་རེད། ཤེས་ཀྱི་ཡོད་རེད། ཡིན་ནའི་ད་ག་ཁ་ཆེམས་མེད་ན་ཡང་ཁོང་ཚོ་ང་ཚོ་མཉམ་དུ་ཡང་གྲོགས་པོ་བྱེད་མཁན་འགྲོ་ར་ཡང་ང་ཚོ་ཡང་རྫིག་པོ་འགྲོ་གཏོང་ར་ཡང་ཅམ་ཚ་བོ་འགྲོ་གཏོང་ར་ཡང་killer རེད། ད་ཡང་རྒན་ཨ་ནུ་རཱཇ་ལ་ཡང་ས་ཆེན་ཁྱེད་ད་ཀོ་ལེཇ་དེ་ཚོ་ལ་འོ་འདི་འདྲ་འགྲོ་རེད། ད་ས་ཆེན་དྲི་བ་next. Your hobbies. ངའི་hobbies རེད། ཨོ། ང་རང་hobbies ག་རེ་ཡིན་ལབ་ན་ཨ་ནི་cooking བྱེད་དགའ་བོ་ཡོད་ར། དང་ཤོས་དེ་ལ་ཁ་ལག་བཟོ་ཡ་དཔེ་དགའ་བོ་ཡོད། ང་ཆུང་ཆུང་སྐབས་སུ་ནས་ང་ད་boarding སློབ་གྲྭ་བསྡད་ཡོད་མ་རེད། དེ་ཡིན་ནའི་ང་རང་ཕ་མ་ལ་ཕ་མ་མཉམ་དུ་རོགས་པ་ཆུང་ཆུང་ནས་བྱས་ཡོད་ར། ང་འཛིན་གྲྭ་ལྔ་པའི་སྐབས་སུ་ནས་ང་དྲན་པ་དཔེ་ཡག་པོ་འདུག་ང་འཛིན་གྲྭ་ལྔ་པའི་སྐབས་སུ་ནས་ཁ་ལག་དེ་འདྲའི་བཟོས་སྟངས་སྦྱངས་ཡིན་ར། ག་ལེ་ག་ལེ་ནང་ལ་ལྟ་དུས་ད་འདྲའི་པཱ་ལགས་ཡིས་ག་འདྲའི་ཨ་མ་ཡིས་ག་འདྲའི་བཟོས་འདུག་ཨ་ཅག་ཡིས་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཁ་ལག་ནང་ལོགས་ལ་strong་quantity ག་ཚོད་བླུགས་ཡོད་འདུག་ཊོ་མ་ཊོ་ག་ཚོད་བླུགས་ཡོད་འདུག་མ་ས་ལ་ག་ཚོད་བླུགས་ཡོད་འདུག་ཨ་ནི་དཱལ་ག་རེ་ལ་སི་ཊི་ག་ཚོད་རྒྱག་དགོས་ཡོད་མེད། ཤ་བཙོས་དུས་ཙམ་པ་དང་པོ་ག་རེ་ག་རེ་བྱེད་དགོས་ཡོད་མེད་ཚང་མ་ལྟ་དུས་ཡོད་ར། ཨ་ནི་ང་རང་ར་practically བརྟག་དཔྱད་བྱེད་ཡོད་ར། ཆུང་ཆུང་ཆུང་། ཨ་ནི་ད་ལྟ་རུ་ཆ་བཞག་ན་ཡང་ང་རང་ཨ་ནི་ལོ་15་16་འགྲོ་གི་རེད། ད་ཁ་ལག་བཟོས་ནས་ཁ་ལག་ད་དཔེ་ཞིམ་པོ་བཟོ་གི་ཡོད་ལབ་ཤག་ཁ་ལག་ལ་main hobby གཅིག་ཁ་ལག་ཡིན་པ། ཨོ་main ཁ་ལག་དེ་ཁ་ལག་hobby བྱས། ཀུ་ཀིང་། ཨ་ནི་ཀུ་ཀིང་བྱས། དེ་ནས་མར་listening music། རྒྱ་གར་གཞས་བོད་གཞས། ཨོ་ག་རེ་ཡིན་ནའི་ད་ང་མང་ཆེ་ཡ། པ་ཧ་རི་གཞས་བྱས། ཨ་ནི་ཧིན་དི་གཞས་བྱས། ཨ་ནི་བོད་གཞས་སྒོར་གཞས་དེ་འདྲ་ཉན་གྱི་ཡོད། འུ་ཁྲ་པོ་འདུག་ད་དུང་ཡོད། ཨ་ནི་སྒོར་གཞས་ད་ལྟ་སྦྱང་དང་སྦྱང་བཞིན་པ། ཀུ་ཀིང་། ཨ་ནི་སིང་གིང་། ཌན་སིང་། ཨ་ནི་listen to music གཞན་དག་ཨ་ནི་ དེབ་ཀློག་ཨེགས་པི་ལོར་བྱས་དེ་འདྲ་new places བྱས། ཨ་ནི་མི་གསར་པ་མཉམ་དུ་ཨིན་ཊར་ཨེག་ཊིབ་བྱས་དཔེ་དགའ་བོ་ཡོད། ག་ཅི་ལབ་ན་ཡང་། ཨོ་ཁེ། ང་ག་པར་འགྲོ་ནའི་ཡང་གྲོགས་པོ་དཔེ་མང་པོ་རེད་འདུག་ལམ་སང་ག་ཅི་ལབ་ན་ཡང་གཅིག་ད་སོ་སོ་དཔྲལ་ཀོ་ལ་རག་ལས་ཡིན་གྱི་ར། ག་ཅི་ལབ་ན་དཔྲལ་ཀོ་ཆེན་པོ་དང་། ང་ནི་མི་ང་ཚོ་ཨ་ཁྱོད་ང་ཡང་ཆུང་དུས་ང་ཨིན་ཊྲོ་ཝར་ཊི་ཡིན་པ། ང་མི་འདི་ག་ཤེས་རེ་ཤིང་མེད། ང་རང་མེན། ད་ཨ་ཝོའིཌ་བྱོས། སི་ཅུ་ཨེ་ཤན་དེ་ཚོ་མང་ཆེ། པབ་ལིག་གེ་ཌ་རིང་ཨ་ཝོའིཌ་བྱོས། སོ་ཤལ་པར་ཊི་སི་ཨ་ཝོའིཌ་བྱོས། ང་རང་སོ་སོ་སྐྱེ་བ་དང་མཐོང་ཤེས་ན་ད། ཨ་ལས་ཨིན་ཌི་བི་ཇུ་ཨལ་དེ་ན་རེད། ཨིན་ཊྲོ་ཝར་ཊི་དེ་སྐྱེ་བ་དང་། ཨོ་ང་རང་འདྲེ་ཨ་དེ་ཆེ་དུས་མི་དང་ང་དེ་ཆུ་ཆུ་ཨ་ལས་མི་ཚང་མ་གི་གཤིས་ཀ་ལོགས་ཀ་ལོགས་ཀ་རེད་བ། ང་རང་རུ་ཆ་བཞག་ན་ག་པར་འགྲོ་ནའི་གུ་རུབ་ནང་ལོགས་ལ་ལམ་སང་ཨེཌ་ཇསཊ་ཆགས་འགྲོ་གི་འདུག་ཨ་ནི་ཁ་སང་པོ་ཡོད་ར། ཨ་ནི་བོད་ཡིག་ནང་གཏམ་དཔེ་ཞིག་འདུག་ཁ་སང་ན་ལམ་སང་ལབ་ཡ་ཞིག་འདུག་ཁ་སང་པོ་བྱས། ཨ་ནི་གྲོགས་པོ་དེ་ཚོ་ལམ་སང་རག་འགྲོ་གི་འདུག་ག་པར་འགྲོ་ནའི་ཡང་ཨ་ནི་ལས་ཀ་དེ་ཚོ་སྒྲུབ་ཀྱི་འདུག་ར། ཨ་ནི་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ཨེ་འདྲ་རེད་ཤག་ད་དྲི་བ་ནེག་སི་ཊི། ད་གལ་སྲིད་བོད་རང་བཙན་རག་ན་ར་དང་། Which part of Tibet would you shift? Also give reason. དབུས་གཙང་འགྲོ་ཡ་བས་ཨ་མདོ་འགྲོ་ཡ་བས་ཁམས་འགྲོ་ཡ། ད་རི་ཛན་སྤྲད་རེད་ད། རི་ཛན་སྤྲད་པ་རེད་བྱས་པ་དེ་ལ་ཨ་མ་དེ་complicated question སྐད་ཆ་དྲིས་ད། བསམ་སྟངས་དང་བོད་རང་བཙན་རག་ན་ར་དང་། ཨོ་བོད་རང་བཙན་རག་ན་ད་ང་འགྲོ་ཐུབ་པ་བྱེད་ཡིན་བོད་ལ་ར། འགྲོ་ཐུབ་ཤག་ད་ལྟ་འགྲོ་ཡ་ཡོད་ཨ་ནི། ང་ཚོ་རྒྱ་གར་ཡིན་པ་རྒྱ་འགྲོ་ཡ་ད་ཡོད་རེད་ད། འགྲོ་ཡ་ཡོད་རེད་དེ་ནི། བོད་རང་བཙན་ཐོབ་ན་ཨ་ནི་ཅམ་བེད་ལོགས་ཀ་ཡོད་རེད་ལ། འགྲོ་ཡ་ད་ཡོད་རེད་ད། ཡིན་ནའི་ད་ལྟ་བོད་རང་བཙན་ཐོབ་ཡོད་མ་རེད། བོད་རང་བཙན་ཐོབ་པ་ཡིན་ན་ཡང་ང་རང་ཡང་ང་ཚོ་ཡང་ད་ལྟ་བོད་པ་འགྲོ་ད་ཆུང་ཆུང་ནས་ད་བོད་པ་མཉམ་དུ་བསྡད་རོགས། ང་ལོ་27ཡིན་ད་ལྟ། ཡིན་ནའི་ལོ་27ནས་ལོ་23ང་རང་བོད་པ་སྤྱི་ཚོགས་ནང་ལོགས་ལ་སི་པེན་ཌི་བྱས་ཡིན་རོགས། ཨ་ནི་འཚོ་བ་དེ་བོད་པ་འགྲོ་ཚོར་གྱི་འདུག་ར་ང་རང་ཡང་། བྱས་ཙང་བོད་རང་བཙན་དེ་ཐོབ་པ་ཡིན་ན་ད་ར་ཨ་ནི་བེད་ག་རེ་བྲོ་བ་གོ་ར་བེད་ལོགས་ཀ་ཡོང་ས་རེད། ག་ཅི་ལབ་ན་བོད་རང་བཙན་ཐོབ་ཡོད་རེད། ཨ་ནི་ཕི་རི་ཌམ་ཡོད་རེད། ག་འགྲོ་འགྲོ་རེད། འགྲོ་འགྲོ་རང་། བོད་སྐད་ཤེས་དགོས་རེད་ར། སེ་ལི་བྷི་རེ་ཊི་སྟོད་འགྲོ་ནས་འགྲིག་གོ་རེད། མདོ་སྨད་འགྲོ་ན་འགྲིག་གོ་རེད། དབུས་གཙང་འགྲོ་ནས་འགྲིག་གོ་རེད་ར། Most welcome ཡིན་པ་རེད། མི་སེ་ཊལ་ཆགས་ཡ་མེད་ཨ། སེ་ཊལ་ད་ཆགས་ཡ་མེད་ར། ཨ་ནི་ཕ་ཨ་འདྲེ་ད་ཡར་མར་འགྲོ། ཡར་མར་འགྲོ། ད་ད་ཟླ་བ་ཁ་ཤས་ད་ཊི་སི་གོ་པལ་པུར་ཡོད་རེད། ཊི་སི་སུ་ཇཱ། ཊི་སི་ཅུན་ཏ་ར། སེ་ལུ་གུ། ད་ནི་སྦེལ་ཀོབ་ཡོད་རེད། ཊི་སི་ཝི་སྦེལ་ཀོབ། ཨ་ནི་ད་maybe in future ཊི་སི་ཝི་ཁ་ཤས་རེད། ལྷ་ས། དེ་འདྲ་བྱས་ན་འགྲིག་ག་ཊི་སི་ཝི་ལྷ་ས་བྱས་ན། རེད་རེད། ཨ་ནི་ཊི་སི་ཝི་མདོ་སྟོད། ཊི་སི་ཝི་མདོ་སྨད། ཊི་སི་ཝི་དབུས་གཙང་འགྲོ་ཆ་ན་ཡང་། ཆགས་སྲིད་པ་རེད་ཡ། ནོ། ཧ་གོ་ཡ་མེད་ར། མིང་འདི་ཅན་བྱས་ནས་གི་མེད་ར། ཨ་ནི་ཕར་ཊ་རན་སི་ཕར་ཆགས་ན་ཊི་སི་ཝི་ལྷ་ས་ལ་འགྲོ་ཡ་མེད། ཨོ་ཡིན་པ་ར། ཨ་ཅེ། ཨོ་ཁེ། ད་ནེག་སི་ཊི་འདི་འདྲ་ཞིག་འདུག Why didn't you marry Tibetan girl? ད་ཨ་ལེ། ཀི་ལེ་རེད་འདུག་ད་དེ་འདྲའི་why decision འདི་ད་ངས་ལས་ར་མ་སྲིད་ད་ང་དེ་དུས་ཁྲིད་ཁྲིད་དེ་ཕལ་ཆེར་སུ་རེད་ད། ད་བོད་པ་བུ་མོ་མཉམ་དུ་ཆང་ས་ཁ་ཆེན་རྒྱག་ཡོད་མ་རེད་ལགས། ག་ལ་བར་ད། ག་ལ། You know. ག་ཡིན་ལགས། ཨོ། བོད་པ་བུ་མོ་མཉམ་དུ། དགའ་ཡོད། བོད་པ་བུ་མོ་དགའ་ཡོད། བོད་པ་བུ་མོ་དགའ་མཁན་ད་དཔེ་མང་པོ་ཡོད་རེད་ད། ཡིན་ནའི་བོད་པ་བུ་མོ་ཚོ་ང་ལ་ག་རེ་ལབ་ལབ་པ། ཆང་ས་རྒྱག་ན་ཡང་ཨ་ནི་ཕྱི་རྒྱལ་ལུང་པ་ལ་འགྲོ་དགོས་རེད་ལབ་ཡོད་དོ། ཨ་ནི་ང་ནི་ང་རང་ཕ་མ་དྲང་པོ་བཤད་ན་ཡང་ད་མི་ཚང་མ་ལ་སོ་སོའི་ཕ་མ་ལ་བརྩེ་བ་ཡོད་ར། ང་ནི་ང་རང་ཕ་མ་དང་ཨ་ནི་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད་དྲང་པོ་བཤད་ན། ཨ་ནི་གརལ་ཕི་རེན་ཌི་ཅིག་ཡོད་རེད་ཉི་མ་བོད་པ་ཅིག་ད་མིང་ད་ལབ་ཡ་མེད་ར། མེན་ཤན་འགྲོ་བྱས་མེད་ར། ཕྱི་རྒྱལ་ལ་ཡོད་ར། ཧྥ་རན་སི་ལ་ཡོད་ར། མིང་། ཨ་ནི་མིང་ལབ་ཡ་མེད་ན་ས། བསྟན་འཛིན་བྷ་ལ་བྷ་ལ་བྷ་ལ་ལབ་ཡ་ཤག་XYZ། ཨོ། ད་མོ་གི་སྒང་ལ་ག་རེ་ལབ་ལབ་ན་ཨ་ནི་ཁྱོད་ཡོད་མ་རེད། ཁྱོད་ང་མཉམ་ཆང་ས་རྒྱག་ཨ་ནི་ངས་ཁྱོད་རང་ཧྥ་རན་སི་ལ་འཐེན་དགོས་འགྲོ་རེད་དོ་ར། ངས་ལབ་ཡིན་དགོངས་དག་ལབ་ཡིན་ར། ང་དེ་འདྲས་ད་ཡོང་ས་མ་རེད་ལབ་ཡིན། ཁ་ཤས་ལབ་ན་ང་རང་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད། ཨ་ནི་ང་རང་དམིགས་བསལ་གྱི་ང་རང་ཇ་ནམ་བྷུ་མི་ལབ་ཡ་ཤག་ཧི་མ་ཅལ་ལ་འདི་གཡུག་ནས་འགྲོ་ཐུབ་ས་མ་རེད་ར། བོད་རང་བཙན་ཐོབ་པ་ཡིན་ནའི་ར། ང་རང་བོད་ལ་ཝི་ཟིཊ་བྱེད་ག་ཡང་སེ་ཡང་སེ་འགྲོ་ཡིན་ཏེ། ཡིན་ནའི་ང་རང་གི་ཨ་ནི་ལྷ་ས་ར་བ་ཤོ། ང་རང་གི་ཨ་ནི་ལུང་པ་འདི་ཡོ། ད་འདི་གློད་ནས་འགྲོ་ཐུབ་ས་མ་རེད་ལབ་ཡིན་ར། ཨེ་འགྲོ་རེད་ཤག་ཨ་ནི་བོད་པ་བུ་མོ་ལ་འོ་འདི་རེད། ད་རི་ཛན་འོ་འདི་རེད། བོད་པ་བུ་མོ་ལ་ཆང་ས་ཁ་ཆེན་རྒྱག་ཡོད་མ་རེད། ཨ་ནི་གཉིས་པ་འདི་ལ་ཡོ། ཨ་ནི་ཕེ་མི་ལི་བི་ཨེག་རི་དགོས་རེད་བ། ང་ཚོ་ནང་མི་ག་རེ་ལབ་ན། ཨ་ནི་ང་ཚོ་གི་ད་ང་ཚོ་བོད་པ་ཆང་ས་བོད་པ་བུ་མོ་མཉམ་ཆང་ས་རྒྱག་ན་ཡང་ཨེཌ་ཇསཊ་བྱེད་ཏིས་ཁག་པོ་བྱེད་ར། ང་ཚོ་ཀལ་ཅར་དེ་ཚོ་ཏིས་ཀལ་ཅར་ལ་ཁོ་ར་ཌི་ཕ་རེན་སི་དཔེ་མང་པོ་ཡོད་ར། ཨ་ནི་ཀལ་ཅར་ཌི་ཕ་རེན་སི་ཁོ་ར་བྱེད་དང་པོ་ར། ཨ་ནི་དེ་ གལ་སྲིད་ཆང་ས་བརྒྱབ་ན་ད་ཚོ་ནང་ལ་ཕྱི་ལ་བསྡད་པ་གྱོང་ཁེ་གི་རེད། ས་ཆ་ལོགས་ཅིག་ལ་བསྡད་པ། ས་ཆ་ལོགས་ཀ་ཅིག་ལ་བསྡད་པ་ཁེ་གི་རེད། ག་ཅི་ལབ་ན་ཨ་ནི་ཝི་ལེཇ་གི་ལའིཕ་དེ་བསྡད་ཐུབ་མ་རེད། བུ་མོ་དེ་ལ་དཀའ་ངལ་ཆེ་རེད། བུ་མོ་དེ་བུ་ཚ་དོག་པོ་ཆགས་ན་ཇུ་ར་ང་ལ་ཊེན་ཤན་འགྲོ་ཆེ་རེད། བུ་མོ་དེ་ལ་རང་ཁྱོད་རང་མཉམ་ཆང་ས་རྒྱག་གཅིག་གཅིག་གཅིག་གཉིས་གཉིས་གཉིས་བྱེད་ཨེ་འགྲོ་ལབ་ར་སྙིང་རྗེ། ཨ་ནི་ད་ང་རང་ལས་ལ་ཡང་རྒྱ་གར་བུ་མོ་རང་ཡིན་གྱི་ར། ཨ་ནི་ང་རང་ཚོ་གི་ག་དུས་བུ་མོ་རང་ར་སི་ར་བུ་མོ་དཔེ་ཡག་པོ་ཡོད་ད་ལྟ། ང་རང་ཝའིཕ་དེ་དཔེ་ཡག་པོ་ཡོད། ཨ་ནི་ང་ཨ་ནི་ཟླ་ཉིན་ལོ་ཕྱི་ཟླ་11་ལ་ཆང་ས་རྒྱག་རེད། ང་རང་ཡང་ཅིག་སྐྱེ་དམན་དཔེ་ཡག་པོ་ཡོད། ཨན་ཌར་སི་ཊེན་ཌིང་དཔེ་ཡག་པོ་ཡོད། ཨ་ནི་ང་རང་ཅིག་སྐྱེ་དམན་ཞིག་འདུག་མི་མང་ཆེ་བ་ལ་ཡོད། ཀོ་མེན་ཊི་དང་འདི་ནང་ལོགས་ལ་ག་རེ་ལབ་ལབ་པ། ཁྱོད་རང་གི་སྐྱེ་དམན་ཅིག་ལུགས་འདུག་བོད་པ་ལུགས་འགྲོ་འདུག་ལབ་འདུག་བོད་པ་གི་ལུགས། ཚོ་རྒྱ་གར་ནང་ལོགས་ལ་ད་བོད་སྐད་ཤེས་མཁན་དཔེ་མང་པོ་དང་། ཁོང་ཚོས་ག་འདྲ་ཡག་པོ་གྱོན་འདུག་རེད་ཤག་ན། ཇོ་རུ་པེཤ་ཡ། ཇོ་རུ་པེཤ་ཀུ་མར་དེ་ང་ཚོ་ཅིག་སི་ནི་ཡར། དི་པི་ཀ་ཡོད་རེད། སིམ་པི་ལི་དི་པི་ཀ་དེ་མ་ན་ལི་ནས་ཡིན་བསམ་སོང་ར། ག་ནས་རེད། མ་ན་ལི་ནས་ར། ཨ་ནི་ཕུ་བུ་ཕུ་བུ་ལོགས་ལབ་ཤོར་རེད། ཨ་ནི་བསྟན་འཛིན་གོ་པལ་ལབ་མཁན་ཞིག་རེད། ཨོ་ཇོ་བསྟན་འཛིན་གོ་པལ་ལ་ང་ཚོ་ཅིག་སི་ནི་ཡར་རེད་ལབ་ད་ལ། ཇོ་རུ་པེཤ་ང་ཚོ་སི་ནི་ཡར། ཁོང་ཚོ་བོད་སྐད་དེ་འདྲ་ཡག་པོ་དང་། ད་དེ་འདྲ་མ་ཡིན་པ་ད་ལྟ་མང་པོ་ཡོད་ཀྱི་རེད་ད། ཨོ་ཡོད་ཀྱི་རེད། ད་ལྟ་སོ་སོ་རྒྱ་གར་གཅིག་པོ་མ་ཡིན་པ་དབྱིན་ཇི་དང་ཚང་མ་བོད་སྐད་སྦྱང་གི་དང་། ད་do you think that in future there's a chance that you all can be together in a one vlog? ཐུབ་ད་ཁག་པོ་རེད་ནི། ཐུབ་ད་དཔེ་ཁག་པོ་རེད། ཡིན་ནའི་ང་ཚོ་ང་རང་ཡང་ད་ལྟ་ཨེ་འདྲའི་ག་རེ་ཧོབ་འགྲོ་བྱེད་ཡོད་ར། ད་ལྟ་ང་ཚོ་ད་ལྟ་ང་ཨེ་འདྲའི་ང་རང་བསམ་བློ་ནང་ལོགས་ལ་ཡོད་ར། ཇོ་རུ་པེཤ་ཀུ་མར་བྱས། ཨ་ནི་ཨ་ཅག་སིམ་པི་ལི་དི་པི་ཀ་བྱས། ཨ་ནི་ཨ་ཅག་ཕུ་བུ་ལགས་བྱས། ཕུ་བུ་ལགས་ད་ཕྱི་རྒྱལ་ལ་ཡོད་རེད། ཕུ་བུ་ལགས་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། ཨ་ནི་ཇོ་གོ་པལ་ཤར་མ། གོ་པལ། གོ་པལ་གོ་པལ་ཇོ་གོ་པལ། ཇོ་གོ་པལ་དང་ཨ་ནི་ཇོ་རུ་པེཤ་ཀུ་མར་ནི་ཉི་མ་TCV སློབ་ཕྲུག་རང་རེད། ང་ཚོ་འཛིན་གྲྭ་10་པ་སྐབས་སུ་ག་ཚོད་རེད། འཛིན་གྲྭ་12་འགྲོ་ཡིན་བསམ་སོང་། ང་ཚོ་སི་ནི་ཡར་འགྲོ་རོ། བཞི་རེད། གཉིས་བཞི་གི་ཐོག་རེད། ང་ཚོའི་བེ་ཆ་ད་ང་ཚོ་ཅོ་ཅོ་འགྲོ་རེད། ད་ཇོ་རུ་པེཤ་ད་དེ། ཨ་ནི་ཨ་ཅག་དི་པི་ཀ་ཨ་ཅག་དི་པི་ཀ་ཡི་TCV སློབ་གྲྭ་འགྲོ་ཡིན་གྱི། མ་རེད་མ་རེད་མ་རེད། མོ་CST། ཨ་ལས་CST སློབ་གྲྭ་འགྲོ་ཡིན་གྱི། བོད་སྐད་དཔེ་ཡག་པོ་གི་ད་ཨ་ཅག་དེ། ང་རང་ཨེ་འདྲས་ཡོད་ད། པི་ལ་ནིང་འདྲ་བོ་ག་རེ་ཡོད་ལབ་ན་ཡ། ཨ་ནི་ད་ང་ཚོ་ཚང་མ་Indian Tibetan vloggers ར། ཨ་ནི་ཐེངས་གཅིག་ད་ང་ཚོ་བི་ཌི་ཡོ་ཀོལ་སྒང་ལ་ཨ་ནི་ལའིབ་ཀོན་ཝར་སེ་ཤན་བྱེད་ཀྱི་ཨ་ནི་ང་རང་འདི་ཡོད་ག་རེ། དེ་འདྲ་གཅིག་ཡོད་ན་གཅིག་ད་བོད་པའི་ནང་རྒྱུད་ཁོ་རང་ལ་བོད་པ་ཁ་ཤས་ཤིག་བོད་སྐད་གཙང་མ་རྒྱག་མིན་ད། དེ་ནས་ཡ་ད་བོད་པ་མ་ཡིན་པའི་རྒྱ་གར་ཡིན་ནའི་རེད། དབྱིན་ཇི་ཡིན་ནའི་རེད། ཁོང་ཚོ་འདི་འཛོམས་ནས་ཡ་གཅིག་བོད་སྐད་རྒྱག་ད་ག་འདྲའི་ཡག་པོ་རེད་དེ་ཡིན། རེད་རེད། ཅིག་དེ་མོ་ཊི་ཝེ་ཤན་དང་སུ་ཡིན་ནའི་ད་ཡ་ཁོ་རང་གི་ད་ཧང་སང་ཡ་ཅིག་ཨ་མ་ག་འདྲ་ཡིན་ན་ད་འདྲ། དེ་རེད། བདེན་པ་རེད། རྒན་ལགས་གསུང་རྒྱུ་ནི། ད་འདི་རེད་ད། ད་ཚོ་དེ་བི་ལོག་ད་ག་རང་ཙམ་བཤད་ཡིན་ནི་སྐད་ཆ་ཞིག་ཉུང་ཅིག་ཨེན་ཌིང་ཝོར་ཌི་བྱས་ན། ཨ་ནི་ད་ད་ལྟ་ང་ཚོ་ག་རེ་འདི་ག་རེ། ད་ད་རིང་རྒན་ཨ་ནུ་རཱཇ་ལགས་ཀྱི་བར་ཐ་ཌེ་རེད། ཨ་ནི་ད་བར་ཐ་ཌེ་སྐད་ཆ་ཤེས་ཤེས། བར་ཐ་ཌེ་རེད། ཨ་ནི་ནང་ད་ང་ཚོ་ཀེག་ཀ་ཊིང་སེ་ལི་བྷི་རེ་ཤན་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཌི་ནར་ལྔ་ཚར་རེ་ལྔ་རྒྱུ་རེད། ཐང་བ་སོ་ར་ཇི། ད་ཅི་ངས་རྒན་ར་ཇ་ཏ་ལ་ལབ་ཡིན་པ། ཌི་ནར་ང་ཚོ་མེ་ནུ་ཀར་ལ་ལྟ་ནས་ཨ་ནི་ཌི་ནར་དེ་ཚོ་མངགས་རོགས་བྱེད་ལབ་ཡིན་པ། མངགས་མེད་ན་གལ་མེད་རེད། ང་ཚོ་ད་ལྟ་ཨོ་ཌར་བྱས་བཞག་འོ། ང་ཚོ་ཨ་ནི་ས་ཆ་དེ་དཔེ་སྐྱིད་པོ་འདུག་ར། མང་ཀི་མཊ་ཀེ་ཧྥེ་དེ་དཔེ་ཡག་པོ་འདུག་ར། དེ་ལ་མཊ་གིས་བཟོས་བཞག་པའི་ཀེ་ཧྥེ་འདུག་ཡིན་ནའི་ས་ཆ་དེ་ལ་མང་ཀི་མཊ་ལབ་འདུག་ད་མཊ་འདུག་ད་མང་ཀི་མི་འདུག་མ་རེད། སྤྲེའུ་དཔེ་མང་པོ་སླེབས་རེད། ད་ལྟ་སྤྲེའུ་ད་ད་ལྟ་དེ་རིང་མཐོང་མ་སོང་། ཨི་ཝི་ནིང་འགྲོ་ཆགས་སོང་བ། ད་ལྟ་མིན་ད་དགོང་དག་འགྲོ་ཆགས་སོང་ར། ད་ལྟ་ངས་བསྟན་གྱི་ད་བས། སྤྲེའུ་དེ་ཚོ་གང་ཞིག་ད་སྤྲེའུ་དེ་ཚོ་ད་ས་ཆ་གཅིག་ནས་གཞན་པ་ལ་ལམ་སང་འགྲོ་ཡི་ར། མུ་ཝི་མེན་ཊི་ས་ཆ་གཅིག་ལ་བསྡད་མཁན་མ་རེད་བ། དེ་འདི་ས་ཆ་ལ་སྤྲེའུ་དཔེ་མང་པོ་ཡོད་རེད། འོ་བྱས་ཙང་ཨ་ནི་མང་ཀི་མཊ་ཀེ་ཧྥེ་ལབ་ནས་ལྟ་རེད་རྒྱུ་མཚན། ས་ཆ་ཨ་ནི་ང་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་སྦིར་སྡེ་བ་ལ་བི་ཟིཊ་བྱེད་པ་ཡིན་ན་ར་ཨ་ནི་མང་ཀི་མཊ་ཀེ་ཧྥེ་ལ་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་དེ་ལ་དེ་མང་ཀི་མཊ་ཀེ་ཧྥེ་ཁོ་ར་བཟོས་བཞག་དེ་ལ་གེ་སི་ཊི་ཧའུ་སི་འདུག་ར། མཊ་ཀེ་ཧྥེ་གི་གེ་སི་ཊི་ཧའུ་སི་འདུག་ཨ་ནི་ཊེན་ཊི་ཧའུ་སི་འདུག་ཊེན་ཊི་ནང་ལོགས་ལ་ཕེ་སི་ལི་ཊི་དཔེ་ཡག་པོ་འདུག་ད། གློག་གི་ཕེ་སི་ལི་ཊི་འདུག་ཨ་ནི་ད་བེཌ་ད་ཚང་མ་འདུག་ད། ཨ་ནི་དེ་ལ་གསང་སྤྱོད་དང་ཚང་མ་འདུག་དཔེ་ཡག་པོ་འདུག་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་སིན་དཔེ་སྐྱིད་མདོག་ཁ་པོ་འདུག་དམིགས་བསལ་གྱི་རོ། ཨ་འགྲོ་ལ་ཡིན། ཨ་ནི་ངེད་ཀྱི་ག་རེ་ག་ལ་ད། ད་རང་བདེ་བར་ད། ཚབ་བྲིས་ཡོང་། ད་ང་ཚོ་ཨ་ནི་ཏིས་ནས་ད་ལྟ་ང་ཚོ་ནང་ལོགས་འགྲོ་ཡིན། ཨ་ནི། Let's have some food ར། Oh, let's have some. སང་ཉིན་ང་ཚོ་འགྲོ་ཡོང་བ། ཨ་ནི་སང་ཉིན་ང་ཚོ་འཛིན་གྲྭ་ཡོད་རེད། ཨ་ནི་ད་ལྟ་ཁ་ལག་ཟ་ཡ་ཡིན་ཏིས་ནས། ཨ་རོ་ཡ། སྟོབས་ལྡན་སོང་། ཨོ་ཚང་མ་ལོ་ལ་ནི་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཕའི་ནལ་ལི་ང་ཚོ་དེ་མང་ཀི་མཌ་ཀེ་ཧྥེ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་ཁ་ལག་དེ་ཚོ་ཟ་ཡིན་ར། ད་སང་ཉིན་ང་ཚོ་འཛིན་གྲྭ་ཡོད་རེད། ཕར་སློབ་གྲྭ་ལོག་འགྲོ་ཡོད་ར། ཨ་ནི་རྒན་ཨ་ནུ་རཱཇ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མི་མང་ཚང་མ་ལ་ག་རེ་ལབ་ཡིན་ལབ་ན། ཨ་ནི་ངེད་ཀྱི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། འབོད་སྐུལ་རང་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཡག་པོ་མཐོང་ན་ཡང་ཨ་ནི་ལའིཀ་བྱེད། སབ་སི་ཀ་རའིབ། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་སོ་སོ་ནང་མི་མཉམ་དུ་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ།